ད་ལྟ་བཀྲ་ཤིས་བསམ་གྲུབ་ལགས་ཀྱིས་ད་ངོ་སྤྲོད་རྒྱས་པོ་ར་ཅིག་གནང་སོང་། ད་ང་དེ་རིང་བཤད་ཡག་དེ་ད་ལྟ་སྨན་རྩིས་ཁང་གི་ཁ་བྱང་སྤྲད་འཇོག་ཅིག་རེད། གཙོ་བོ་རྒྱལ་སྤྱིའི་ཐོག་གི་གནས་བབ་དེ་ག་འདྲས་རེད་ཟེར་ཡ་ཞིག་ད་དེའི་ཐད་ལ། མ་གཞི་དེང་སང་འཛམ་གླིང་ཡོངས་རྫོགས་རྙོག་དྲ་ཚ་པོ་རེད། ཡོངས་རྫོགས་མཁྱེན་མཁྱེན་པ་རེད། གཅིག་ན་ནད་ཡམས་རྒྱུན་མ་ཆད་པ་ཅིག་ན་གི་ཡོད་རེད། གཉིས་ན་ས་གོ་ལ་ཧྲིལ་པོ་དེ་དྲོད་ཚད་ཇེ་ཆེར་ཕྱིན་ནས་ཆུ་ལོག་ལ་སོགས་པའི་རང་བྱུང་གི་གནོད་འཚེ་རྒྱུན་མ་ཆད་པ་ཅིག་སླེབས་ཡོད་རེད། བྱས་ཙང་། སྔས་མ་ཨ་ནི་ང་རང་ཚོ་བདུད་རྩི་བུམ་པ་ལ་སོགས་པའི་ནང་བཤད་བཞག་པའི་ནད་ཡམས་མུ་གེ་ཟེར་ཡ་འོ་དེ་གས་དེ་དུས་ཚོད་དེ་སླེབས་བསྡད་པ། ད་གནའ་སྔ་མོ་ལུང་བསྟན་བྱས་ན་དུས་སྙིགས་མ་ཟེར་ཡ་དེ་སླེབས་དེ་མེད་འགྲོ་བསམ་སོང་། སྡུག་ས་བཤད་ན་དེ་འདྲ་ཅིག་ཆགས་ཡོད་རེད། ཡག་ས་བལྟས་ན་ནི་ཚན་རིག་ཡར་རྒྱས་ཞེ་པོ་ཕྱིན། ང་ཚོ་ཀྲུང་གོ་རྒྱལ་ཁབ་ལ་ཆ་བཞག་པ་ཡིན་ནའི་རྦད་དེ་བར་སྣང་ཁམས་ལ་ཨ་མི་རི་ཀ་དང་ཨ་ནི་ཨུ་རུ་སུ་ལ་སོགས་པའི་རྗེས་ལ་དེང་སང་བར་སྣང་ཁམས་ལ་འཕུར་ནས་ཨ་ནི་མི་གསུམ་ར་ཅིག་ཕ་གིའི་མཁའ་སྐྱོད་ཀྱི་འཕུར་གྲུའི་ནང་ལ་ཞུགས་ནས་ཚན་རིག་ཞིབ་འཇུག་བྱེད་པ་རེད་བ། ཨ་ནི་ཐ་ན་ལོ་ཁ་ཤས་རྗེས་ལ་ཀླད་པའི་ནང་གི་གནས་ཚུལ་ཡོངས་རྫོགས། ཤེས་བྱ་ཡོངས་རྫོགས་འཕྲུལ་འཁོར་ནང་བླུག་ཡག་ཡོད་པ། ཕལ་ཆེར་མ་འོངས་པའི་གི་བུ་ཕྲུག་ཚོ་སློབ་སྦྱོང་ཞེ་དྲག་བྱེད་མི་དགོས་པ། ཀླད་པའི་ནང་ལ་མར་ཕབ་ལེན་བྱེད་ཡག་ཡོད་པ་ཅིག་ཆགས་ཀྱི་མེད་འགྲོ་བསམ་སོང་། ད་གང་ལྟར་བསམ་མནོ་ཡག་ས་བཏང་ན་ནི་ད་ཞེ་པོ་ཅིག་དུས་རབས་གསར་པ་སླེབས་ཡོད་ཟེར། སྡུག་ས་བཏང་ན་ནི་ད་ནད་ཡམས་ཅིག་ལ་བཀག་ཐུབ་ཡག་གི་ནུས་པ་མེད་པ། ཨ་མི་རི་ཀ་སྟོབས་ཆེན་རྒྱལ་ཁབ་ཆེན་པོ་དེ་ཡང་ནད་ཡམས་ན་དུས་ཁ་སྐད་ཅིག་བྱེད་ཡག་མེད་པ། མི་རྦད་དེ་ཁྲི་70་ལྷག་ཙམ་ཤི་ཚར་བ་རེད། ད་རུང་ཤི་གི་ཡོད་རེད། བྱེད་ཡག་ཁ་སྐད་མེད་པ་དེ་ཡོད་རེད། སྔས་མ་ང་རང་ཚོ་འགྲོ་ཉལ་དུས་གསོན་པོ་དུར་དུ་ཞུགས་པ། རྦད་དེ་མི་དང་འབྲེལ་གཏུག་མ་བྱས་པ་གི་ཐབས་ལམ་ཅིག་ཡོད་རེད། དེ་མ་གཏོགས་གསར་པ་ཁ་སྐད་ཅིག་ཤེས་ཡོད་མ་རེད། རྒྱལ་ཁབ་སྟོབས་ཆེན་དེ་ཚོ་ཁ་ལ་ཁ་རས་རྒྱག་ཡག་མ་གཏོགས་ཁ་སྐད་ཀྱི་ཐབས་ཤེས་ཡོད་མ་རེད། དེ་འདྲས་ཀྱི་འདུག་བལྟས་ན་ནི་ད་ཐབས་སྐྱོ་བོ་རེད། ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གཅིག་ལས་གཅིག་སྐྱོ་སྐྱོ་ཡོད་པ་བཟོ་རེད། ད་དེ་འདྲས་ཀྱི་དུས་རབས་ཀྱི་སླེབས་ཡོང་དུས་ཙམ་པ། བོད་ཀྱི་གསོ་བ་རིག་པ་ལ་ཆ་བཞག་ན། གཅིག་ན་གོ་སྐབས་བཟང་པོ་ཅིག་ཡིན་བསྡད་པ། གཉིས་ན་རྙོག་དྲ་ཚ་པོ་ཅིག་ཡིན་བསྡད་པ། གོ་སྐབས་བཟང་པོ་ག་རེ་ཟེར་ན། དེང་དུས་གསོ་རིག་གི་སྨན་བཅོས་གལ་ཆེ་ཐུབ་ཡོད་མ་རེད་ད། ང་རང་ཚོ་གིས་ཨ་ནི་བྱེད་ཐུབ་མེད་ཙང་ག་རེ་ཟེར་ན་ནི་བོད་སྨན་ལ་རེ་བ་རྒྱག་མཁན། སྲོལ་རྒྱུན་ལ་རེ་བ་རྒྱག་མཁན་ཧ་ལམ་ཇེ་མང་འགྲོ་གི་ཡོད་ས་རེད། ངས་གོ་ཐོས་ལྟར་ན་ཨ་མི་རི་ཀ་ལ་ད་ལྟ་སྨན་པ་མང་པོ་ད་གས་ཡོད་མ་རེད། ཡོད་པ་དེ་ཚོ་གིས་ཏོག་དབྱིབས་ལ་སྨན་བཅོས་བྱས་ནས་གང་ལ་གང་འཚམ་ཕན་ཐོགས་ཡོད་བསྡད་པ། ནུས་པ་གྲངས་མང་ཐོན་གྱི་ཡོད་པ་བཟོ་འདྲ་གོ་ཐོས་ཡོང་གི་འདུག་དེའི་ཐད་ལ་ཞིབ་འཇུག་བྱེད་མཁན་ཡང་ཡོང་བསྡད་ཀྱི་འདུག་ཨ་ནི་དེ་མ་ཡིན་པའི་འཛམ་གླིང་ཡུལ་གྲུ་ག་པར་བོད་སྨན་ཡོད་པ་ཡིན་ནའི་ནུས་པ་འོ་ཙམ་ཐོན་གྱི་ཡོད་ས་རེད་བསམ་བསམ། དེ་གོ་སྐབས་ཅིག་རེད། གོ་སྐབས་གསར་པ་ཅིག་སླེབས་རེད། ད་ཞོག་ཕྱོགས་གཞན་ཞིག་ལ་འཛམ་གླིང་ཁོ་རང་དམག་འཁྲུག་མུ་གེ་ཡོད་དུས་ཙམ་པ། ང་རང་ཚོ་གི་བོད་ཀྱི་གསོ་བ་རིག་པ་དེ་དམག་འཁྲུག་ནང་ལ་ཚུད་འགྲོ་བྱེད་ཀྱི་ཡོད་པའི་བཟོ་འདྲ་མཐོང་གི་འདུག་ག་རེ་ཟེར་ན་ད་ལྟ་འཛམ་གླིང་སྤྱི་དང་ཡང་སྒོས་སུ་ཀྲུང་གོ་རྒྱལ་ཁབ་དང་རྒྱ་གར་རྒྱལ་ཁབ་བར་ལ་མཐུན་པོ་གང་ཡང་ཡོད་མ་རེད། དམག་རྒྱག་ཆོག་ཆོག་ར་ཅིག་ཡོད་རེད་ད། དེའི་ནང་ལ་བོད་སྨན་དེ་རྙོག་དྲའི་ནང་ཚུད་བསྡད་པ་རེད་ཅེས་མཐོང་གི་འདུག་ཚུད་བསྡད་དུས་ཙམ་པ་དེ་ཡག་ག་དེ་ཡག་ག་ད་ཅིག་ཨ་ཡིན་ན་བསམ་གི། ཡག་ག་མ་རེད་ཟེར་དགོས་རྒྱུ་མཚན་ག་རེ་ཟེར་ན། ང་ཚོ་གི་གནས་ལྔ་རིག་པ་ཟེར་ཡ་ཅིག་ཡོད་ཟེར་ལབ་པ་རེད། དེའི་ནང་ལ་ཕན་ཐོགས་ཡོད་དེ་ཉིད་དངོས་གནས་རང་མི་ལ་ཨ་ནི་ཕན་ཐོགས་ཡོད་པ། མི་ལ་ལྟོ་གོས་གཏམ་གསུམ་ཐག་གཅོད་ཐུབ་མཁན་གསོ་བ་རིག་པ་དེ་མིས་འཕྲོག་འགྲོ་གི་མེད་འགྲོ་བསམ་སོང་། འཕྲོག་ཡག་ལ་ཉེན་ཁ་ཆེན་པོ་ཡོད་དེ། འོ་དེ་འདྲའི་གི་དུས་རབས་ཅིག་སླེབས་རེད། དེ་སླེབས་ཡོང་དུས་ཙམ་པ་ད་དེ་མི་གཅིག་གཉིས་ཀྱི་འགན་ཁེལ་མ་རེད་བསམ་གྱི་འདུག་ང་དང་ང་འདྲ་བའི་མི་ཁག་ཅིག་དེའི་ནང་ལ་ཚུད་པ་རེད། རྙོག་དྲའི་ནང་ལ། ཡག་དྲགས་ནས་ཁེལ་ཚུད་མ་རེད། གང་ལྟར་རྙོག་དྲའི་ཚུད་པ་རེད། དབྱིན་ཇི་ཤེས་ཙང་ཚུད་པ་རེད། གཞན་དག་ཁེལ་མ་རེད། དབྱིན་ཇི་ཐབས་ཆག་ཅིག་ཤེས་ཀྱི་ཡོད་ཙང་ནི་རྙོག་དྲའི་ནང་ཚུད་པ་རེད། སྐབས་རེ་ནི་དབྱིན་ཇི་དེ་མ་མཐོང་ན་ཡག་ག་བསམ་ས་རེད། ག་རེ་ཟེར་ན་ཁོ་མཐོང་དུས་རྙོག་དྲ་ཆེར་འགྲོ་གི་འདུག་ད་ནི་དོན་དག་མེད་པའི་འགན་མང་པོ་ཅིག་ངའི་སྒང་སླེབས་བསྡད་ཀྱི་འདུག་ང་དང་ང་འདྲ་བའི་གང་ཟག་སྒང་ལ། དངོས་གནས་བྱས་ན་ད་སྐྱིད་པོ་བྱེད་ཡ་དུས་ཚོད་སླེབས་པ་རེད། ལོ་ནི་60་ཟིན་འགྲོ་བྱེད་ཀྱི་འདུག་ད་སྐྱིད་པོ་བྱེད་སྐྱིད་པོ་བྱེད་དགོས་ཡ་ཟེར་དུས་སྐྱིད་པོ་བྱེད་ཡ་མི་འདུག་བྲེལ་བ་ཆེར་ཆེར། རྙོག་དྲ་ཚར་ཚར། ད་གང་དྲག་ཁ་པར་ཡོངས་རྫོགས་སྒོ་བརྒྱབ། ཨ་ནི་བརྡ་འཕྲིན་ཡོངས་རྫོགས་ཁ་བཀག་ད་ཉལ་བསྡད་ན་དགའ་ས་རེད་བསམ་ས་དེ་འདྲའི་འུ་ཐུག་ཡ་དེ་འདྲའི་ཆགས་ཀྱི་འདུག་ད་ག་རེ་ཟེར་ན། དོན་དག་མེད་པའི་རྙོག་དྲའི་ནང་ལ་ཚུད་པ་རེད། བྱས་ཙང་དེ་ཡིན་དུས་ཙམ་པ་གནས་ཚུལ་དེ་ ཕལ་ཆེར་ངོ་སྤྲོད་བྱེད་ཡག་འགན་འབྱོར་སོང་འདུག་དེང་སང་གཞོན་ནུ་ཁག་ཅིག་དབྱིན་ཇི་དང་གང་ཅིའི་ཐད་ལ་ཨོ་ཙི་ཨོ་ཙི་འདུག་ཡོད་དུས་ཙམ་པ་ཕལ་ཆེར་འགན་ཅིག་འཁྱེར་དགོས་ཡོད་ས་རེད། ག་རེ་ཟེར་ན་ད་འདི་མི་རྒད་པོ་གཅིག་གཉིས་འགན་འཁྱེར་ཐུབ་ཡག་ལས་ཀ་མ་རེད་ཤག་ངེས་པར་དུ་ཤེས་དགོས་ས་རེད། གནས་ཚུལ་འདུག་གནས་ཚུལ་སྡུག་རུ་འགྲོ་གི་འདུག་ཡག་འགྲོ་གི་མི་འདུག་ང་ཚོ་ལོ་ཁ་ཤས་རིང་ལ་2018ལོ་ལ་བོད་ཀྱི་གསོ་བ་རིག་པ་དེ་ཨ་ནི་འགྲོ་བ་མིའི་མངོན་མིན་རིག་གནས་ཤུལ་བཞག་གི་རྣམ་གྲངས་ནང་ཚུད་པ་ནས་འགོ་འཛུགས་བོད་སྨན་རྒྱག་མཁན་ཚོ་དགའ་དགའ་སྤྲོ་སྤྲོ་ར་ཅིག་བྱས་བྱས། ཧ་ལམ་དལ་བ་ཅན་ལ་སླེབས་མི་འགྲོ་བསམ་བསམ་དགའ་པོ་རེད། དགའ་པོ་ཞེ་པོ་བྱས། ཨ་ནི་དུས་དེ་བར་བ་ཡིན་ནའི་ཉེན་ཁ་དེ་མཐོང་དགོས་མ་རེད། དེ་ཚུད་པ་དང་ལྷན་ཅིག་ཏུ་ད་ཉེན་ཁ་ཆེན་པོ་ཅིག་སླེབས་བསྡད་རེད། འཛམ་གླིང་ལ་སྐད་གྲགས་ཅིག་བཟོས་པ་རེད་ལ་སོ་སོ་ཉེན་ཁ་ཆེན་པོ་ཅིག་བཟོས་ཚར་བ་རེད། གཅིག་ན་མི་ཚོ་གི་དོ་སྣང་དང་དོགས་པ་དང་ད་གང་ལྟར་རྙོག་དྲའི་ནང་ཚུད་ཚར་བ་རེད། དགའ་དགའ་སྤྲོ་སྤྲོ་བྱེད་ཡག་ལྷུག་ལྷུག་བྱེད་ཡག་གི་དུས་ཚོད་མ་རེད། ད་ང་རང་ཚོ་ནོར་བུ་འདྲ་མ་སོང་ཅིག་རག་ཚར་དུས་ཙམ་པ་དེ་ག་འདྲས་ཕྱིན་ཅིག་སྲུང་སྐྱོབ་བྱེད། ད་རུང་ང་ཚོ་ཉེན་ཁ་ག་རེ་ཡོང་ས་རེད། དེའི་སྒང་ལ་བསྡད་དུས་ཙམ་པ་རྒྱལ་ཁབ་ཀྱི་དབུ་ཁྲིད་ཡིན་ནའི་རེད། རང་སྐྱོང་ལྗོངས་ཀྱི་འབྲེལ་ཡོད་སྡེ་ཚན་ཡིན་ནའི་རེད། དབུ་ཁྲིད་ཡིན་ནའི་རེད། ཡོངས་རྫོགས་ཀྱིས་མཁྱེན་དགོས་རེད། ཡོངས་རྫོགས་ཟེར་ན་མང་པོ་ཅིག་གིས་མཁྱེན་དགོས་རེད་གནས་ཚུལ། ད་ཡིན་ནའི་བོད་སྨན་གྱི་རྒྱག་མཁན་ཚོ་གིས་ཞེ་པོ་ཤེས་ཀྱི་མེད་པ་བཟོ་འདྲ་འདུག་ད་རུང་ཅིག་ལྷུག་ལྷུག་ར་ཅིག་བྱས་བྱས། ད་ནི་ཡག་པོ་ཡོད་བསམ་བསམ་ར་ཅིག་ད་ངས་བལྟས་དུས་ནི་ཉེན་ཁ་མཐོང་གི་འདུག་ཉེན་ཁ་ཁ་ཤས་ཅིག་མཐོང་གི་འདུག་ད་དེ་ཉེན་ཁ་དེ་མ་ཤེས་གོང་ལ། ཐོག་མར་ག་རེ་ཟེར་ན། བོད་ཀྱི་གསོ་བ་རིག་པ་དེ་རྒྱལ་སྤྱིའི་ཐོག་ལ་ག་འདྲས་བྱས་ཀྱི་ཁྱབ་སོང་བ་རེད། རྒྱལ་སྤྱིའི་ཐོག་ལ་ག་རེ་བྱས་ན་ཧ་གོ་བ་རེད། འོ་དེ་ཅིག་རྒྱབ་ལྗོངས་ལྟ་བུ་ཅིག་ངོ་སྤྲོད་བྱེད་དགོས་སོང་། ཕྱི་རྒྱལ་མཁས་པས་བོད་ཀྱི་གསོ་རིག་ཞིབ་འཇུག་ཇི་ལྟར་བྱེད་ཚུལ། ད་ང་རང་ཚོ་བོད་ཀྱི་གསོ་རིག་ལབ་ཁ་བྱེད་པ་རེད། ཡིན་ནའི། རྒྱལ་སྤྱིའི་ཐོག་ལ་བལྟས་པ་ཡིན་ན་བོད་ཀྱི་གསོ་རིག་བོད་ཀྱི་གསོ་རིག་ཡིན་དང་མིན་ཧ་གོ་ཡ་ཡོད་མ་རེད། བོད་ཀྱི་གསོ་རིག་མ་རེད་ཟེར་མཁན་མིང་ལོག་ལོག་ཡོད་རེད། མིང་མང་པོ་ཡོད་རེད། ཐ་ན་བོད་ཡིག་ཡ་བོད་པའི་གི་ཡིན་དང་མིན་ཧ་གོ་ཡ་ཡོད་མ་རེད། བོད་ཀྱི་མི་རིགས་ལ་དར་གྱི་ཡོད་དང་མིན་ཧ་གོ་ཡ་ཡོད་མ་རེད། ང་རང་ཚོ་ཡིན་ཤག་ཤག་བྱེད་དགོས་རེད་བ། འདི་ཡི་གེ་མཐོང་དུས་བོད་ཡིག་རེད་ཟེར་གི་རེད་བ། ང་རང་ཚོ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ནི་རྙོག་དྲ་གང་ཡང་ཡོད་མ་རེད། གཙང་མ་ཡིན་ཡིན་པ་རེད། ཧ་གོ་གི་རེད། ཡིན་ནའི་རྒྱལ་སྤྱིའི་ཐོག་ལ་ཕྱིན་ན་འདི་ཡིན་དང་མིན་ཧ་གོ་ཡ་མི་འདུག་རེད་ཟེར་གི་མི་འདུག་བ། རེད་ཟེར་གི་མི་འདུག་བ། བོད་ཡིག་བོད་ཡིག་རེད་ཟེར་གི་མི་འདུག་བ། གནས་ཚུལ་དེ་རེད། དེ་བསམ་ཡུལ་ལས་འདས་པ་ཅིག་རེད། ང་རང་ཚོ་ཡིན་ཤག་ཤག་བྱས་པ་དེ་མ་རེད་ཟེར་བ་རེད་བ། ད་ག་རེ་བྱས་པ་རེད། ང་ཚོ་ལ་ག་རེ་ཡོད་རེད། ཡི་གེ་ནི་ང་ཚོ་མ་རེད་ཟེར་གི། གསོ་རིག་ནི་ང་ཚོ་མ་རེད་ཟེར་གི་ད། ད་དེ་བྱེད་དུས་ཙམ་པ། ང་ཚོ་སྡུག་བསྔལ་ར་དེ་སུ་ལ་ཞུ་གི་རེད་ཟེར་དུས་ཞུ་ས་གཞན་དག་ཡོད་མ་རེད། རྒྱལ་ཁབ་མ་གཏོགས། རྒྱལ་ཁབ་ལ་སྐྱབས་བཅོལ་ཡ་མ་གཏོགས་གཞན་དག་གིས་སྡུག་སྐད་རྒྱག་མ་རྒྱག་ག་གལ་ཆེ་འབྲས་བུ་ཐོན་ཡ་ཡོད་མ་རེད། བྱས་ཙང་ང་ཚོ་གི་རིམ་པ་ཁག་གི་རིམ་པ་ཁག་ཟེར་ནའི་འདྲ། ད་གང་ལྟར་སྐད་ཆ་དེ་གས་དེ་ཡ། ད་བོད་ཡིག་བོད་ཡིག་མ་རེད་ཟེར་གི་ཟེར་གི་སྐད་དེ་རྒྱབ་ཡོད་མ་རེད། བོད་སྨན་འཕྲོག་འགྲོ་གི་ཟེར་ཡ་དེ་སྐད་ཆ་མང་པོ་སྐད་མང་པོ་རྒྱབ་བྱས། རྒྱག་ཡ་ལ་ཅིག་རིམ་པ་མང་པོ་ཡོད་རེད། ད་དེ་གས་དེ་བཤད་ཡ་ཡོད་མ་རེད། གང་ལྟར་སྐད་ཆ་བཤད་ས་ཡོད་རེད། སྡུག་བསྔལ་བཤད་ས་ཡོད་རེད། སྡུག་བསྔལ་བཤད་ན་བདག་པོ་རྒྱག་མཁན་ཡོད་རེད། ག་རེ་ཟེར་ན་བོད་ཀྱི་གསོ་བ་རིག་པ་དེ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མི་རིགས་གསོ་རིག་ཡིན་པ་དེ་ཐུན་མོང་ཡོངས་གྲགས་རེད། རྩ་ཁྲིམས་ཐོག་ནས་གཏན་འཁེལ་བྱས་ཡོད་རེད། དེ་ཆེ་ས་བླུགས་པ་ཡིན་ན་ཏཱ་ཀྲུང་དབྱི་ཟེར་ཡ་དེའི་ནང་བླུགས་ཡོད་རེད། གང་ལྟར་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རིག་གནས་རེད། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་རིག་གནས་དེ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་བདག་པོ་རྒྱག་གི་རེད། ཞུ་ཤེས་ན། ཞུ་མ་ཤེས་ན་ཡོད་མ་རེད། བདག་པོ་རྒྱག་མཁན་ཡོད་མ་རེད། བྱས་ཙང་ཞུ་མཁས་པོ་བྱས་བྱས་རྒྱལ་ཁབ་ཀྱི་མཐོང་ཆེན་བྱེད་དགོས་རེད། རྒྱལ་ཁབ་མཐོང་ཆེན་བྱས་པའི་འབྲས་བུ་དེ་མི་མང་པོ་ཧ་གོ་གི་མ་རེད། གསོ་རིག་སློབ་གླིང་ཧོབ་ཏེ་ཁ་གསོ་རིག་སློབ་གྲྭ་ཆེན་མོ་ཆགས་པ་རེད། དེང་སང་University of Tibetan Medicine 西藏藏医药大学 གནམ་ནས་ཡང་མར་ཟགས་པ་ནང་བཞིན་ཧོབ་ཏེ་ཁ་ཟགས་ཡོང་གི་རེད། དཀའ་ལས་ཞེ་པོ་རྒྱག་མི་དགོས་པ། ཨ་ནི་འབུམ་རམས་པའི་གི་སློབ་གནས་དེ་ཧོབ་ཏེ་ཁ་མར་སྤྲད་བཞག་གི་རེད། ད་ལྟ་འབུམ་རམས་ཕྱི་མ་ཡོད་རེད། དེང་སང་博士后 ཟེར་ཡ་དེ། ད་དངུལ་ཟེར་ཡ་དེ་ནི་སོ་སོ་བྱེད་ཐུབ་ཡོད་རེད་མ་གཏོགས་ཐུབ་ཀྱི་མི་འདུག་མ་གཏོགས་རྣམ་གྲངས་དེ་ཚོ་ཆག་ཆག་ཆག་རེད། དངུལ་ག་ཚོད་དགོས་ནས་ཟ་ཡོང་གི་རེད། ད་ལས་ཀ་བྱེད་དགོས་ར་འདུག་ཤོག་དེང་སང་ང་ཚོ་དགེ་རྒན་མང་ཤོས་དངུལ་མཐོང་དུས་ཞེད་ཀྱི་རེད། དངུལ་མཐོང་པ་དང་ཞེད་ཀྱི་རེད། དེ་རྒྱབ་ལས་ཀ་ཞིག་བྱེད་ཡོད་ར། ང་དངུལ་རེ་མཐོང་དུས་ཞེད་ཀྱི་ཡོད་དེང་སང་། དངུལ་ཅིག་ཅིག་ཅིག་འདུག་རྣམ་གྲངས་ཅིག་ཅིག་ཅིག་འདུག་སྙན་ཞུ་ཕུལ་བ་ཟེར་དུས་མེད་ཟེར་ཡོད་ལམ་སང་། ལམ་སང་མེད་ཟེར་ཡོད། འུ་ཐུག་ན་མ་གཏོགས་རྣམ་གྲངས་ཞུ་གི་མེད། ད་དེ་གའི་དུས་ཡོངས་རྫོགས་ག་རེ་ཟེར་ན། རྒྱལ་ཁབ་མ་གཞི་དཔལ་འབྱོར་དེང་སང་ཡག་པོ་གང་ཡང་ཡོད་མ་རེད་བ། འཛམ་གླིང་ཡོངས་རྫོགས་ཡག་པོ་ཡོད་མ་རེད་བ། ཡིན་ནའི་བོད་སྨན་གཅིག་པོ་ལ་ དེ་གས་ཙམ་གྱི་མཐོང་ཆེན་བྱེད་ཡག་དེ་ག་རེ་ཟེར་ན་རྒྱུ་མཚན་ངེས་ཅན་ཅིག་ཡོད་རེད། རྒྱུ་མཚན་ངེས་ཅན་ཅིག་བྱས་ཙང་སློབ་གྲྭ་ཆེན་མོ་རག་པ་རེད། འབུམ་རམས་པ་རག་པ་རེད། ད་གང་ལྟར་ག་རེ་དགོས་དགོས་རག་ཚར་བ་རེད་ད། བྱས་ཙང་དེ་གས་དེ་མཐོང་ཡོང་དུས་ཙམ་པ་གྲངས་ཉུང་མི་རིགས་གཞན་དག་ཚོ་དེའི་ཁོར་ཐུག་མི་འདུག་བ། བཙལ་ཡོང་མཁན་མང་པོ་རེད། སོག་པོ་བཙལ་གི་འདུག་ན་ཤི་བཙུགས་སི། འཇང་གིས་བཙལ་ཡོང་གི་འདུག་ང་ཚོ་དེ་འདྲའི་ར་གི་དགོས་ཀྱི་འདུག་ག་འདྲས་བྱས་ཀྱི་རག་བྱུང་ཟེར། ད་ང་ཚོ་རག་ཡག་དེ་ཁྱོད་ཚོ་ལས་སླ་པོ་རག་ཨ་ཡོང་ཟེར་ལབ་གི་ཡོད། ང་ཚོ་རྒྱུ་མཚན། དགོས་པ་རྒྱུ་མཚན་ཁྱད་པར་ཅན་ལ་བརྟེན་ནས་རག་པ་རེད་ད། ཁོ་ཚོ་འཛམ་གླིང་མངོན་མིན་རིག་གནས་དགོས་ཀྱི་འདུག་སྟག་ཤོད་དགོས་ཀྱི་འདུག་ན་ཤི་གི་ན་ཤི་ཡི་ཤོད་ཀྱི་ཀྲོན་ཡེ་དགོས་ཀྱི་འདུག་ཨ་ནི་སོག་པོ་ནི་མ་གཞི་ནས་དབྱིངས་འཕར་འཕར་བ་ར་གྱུར་པ། ཁོ་རང་དབྱིངས་ཤུགས་འཕར་དེ་ཡོད་རེད་པ། རྦད་དེ་འཛམ་གླིང་མངོན་མིན་རིག་གནས་དགོས་ཀྱི་འདུག་འོ་དེ་འདྲའི་རྦད་དེ་གྲངས་ཉུང་མི་རིགས་གཞན་དག་ཡིད་སྨོན་བྱེད་དགོས་ཡག་གི་གནས་ཚུལ་འོ་དེ་ལྟ་བུ་ཅིག་ཡོད་པ་རེད། ད་དེ་ཡོད་པ་ལ་དེང་སང་རྒྱ་ནག་མཁས་པ་ཁག་ཅིག་གསལ་པོ་ཤེས་ཀྱི་འདུག་ད་ཀྲུང་གོ་ལ་དངོས་གནས་བྱས་ན་གཉིས་རེད་གསོ་རིག་ཀྲུང་ལུགས་གསོ་རིག་དང་ནི་བོད་སྨན་རྡོག་རྡོག་དེ་རེད། ད་གཞན་དག་དེ་ཚོ་རྒྱལ་ཁབ་བཀའ་དྲིན་ཆེན་པོ་ཡིན་ཙང་ཨ་ནི་མི་རིགས་སྲིད་ཇུས་ལ་བརྟེན་ནས་བྱུང་བསྡད་པ་རེད་བ། མང་ཆེ་ཤོས་ད་སོག་པོ་ཨོ་ཙི་རེད་ཡོད་རེད། ཁོ་རང་ཚོ་ཅིག་ཨོ་ཙི་ཡོད་པའི་སྐད་ཆ་རེད། ད་དེང་དུས་ཀྱི་ཐབས་ལམ་དེ་ཚོ་ང་ཚོ་ལ་ཏིས་ཡག་ག་ཅན་ཡག་ཡོད་པ་བཟོ་འདྲ་འདུག་ད་གཞན་དག་དེ་ཚོ་དེ་འདྲས་དེ་འདྲས་རེད་བ། ཧ་གོ་དགོས་པ་ར་གྱི་རེད་བ། ད་དེ་ལྟ་བུ་ཡོང་དགོས་ཡག་ད་བོད་ཀྱི་གསོ་བ་རིག་པ་དེ་ཡང་རྒྱལ་སྤྱིའི་ཐོག་ལ་འགྲོ་ཡག་ལ་ཁོ་རང་རྒྱབ་ལྗོངས་རྒྱ་ཆེན་པོ་ཅིག་ཡོད་རེད། ག་རེ་ཟེར་ན་ང་ཚོ་གསོ་བ་རིག་པ་དེ་མ་མཐར་ཡང་1835་ཙམ་ནས་ཕྱི་རྒྱལ་བ་ཚོ་གིས་ཞིབ་འཇུག་བྱེད་ཡག་འགོ་བཙུགས་ཚར་བ་རེད། སྐབས་དེ་དུས་སོག་པོའི་གསོ་རིག་ཟེར་ཡང་མིང་ཁོ་རང་ཡོད་མ་རེད། མིང་ཡོད་མ་རེད་ཁོང་ཚོ། སོག་པོའི་གསོ་རིག་ཟེར་མིང་ཉེ་ཆར་རག་པ་རེད་བ། ཉེ་ཆར་ཁོ་རང་ཚོ་བཟོས་འཇོག་རེད་བ། མང་ཡིན་མང་ཡའོ། ཁོ་ཚོས་བཟོས་འཇོག་རེད་བ། སྐབས་དེ་དུས་བོད་ཀྱི་གསོ་རིག་གི་བྱེ་བྲག་ཡིན་པའི་འཛམ་གླིང་ཡོངས་གྲགས་རེད། ཐ་ན་རྒྱ་སྐད་དང་དེ་འདྲའི་ནང་ལ་མ་ཡི་ཤོད་ཟེར་བ་རེད་བ། ང་ཚོ་1835འི་ཐོག་ནས་དཔལ་ལྡན་རྒྱུད་བཞི་ཁོ་རང་ཞིབ་འཇུག་བྱས་ཚར་རེད། བྱས་ཙང་བོད་ཀྱི་ད་ལྟ་ཅིག་ཡག་པོ་ར་ཅིག་ཆགས་ཡག་ཟེར་ན་འདྲ་རྒྱལ་སྤྱིའི་ཐོག་ལ་དོ་སྣང་ཆེན་པོ་བྱེད་ཡག་དེ་ཁོ་རྒྱུ་མཚན་ཡོད་རེད། ག་རེ་ཟེར་ན་གནའ་སྔ་མོ་ནས་བོད་ཀྱི་རིག་གནས་ཟེར་ཡག་དེ་ཕུན་སུམ་ཚོགས་པ་ཡིན་བསྡད་པ། བོད་ཀྱི་རིག་གནས་སྤྱི་དང་ལྷག་པར་དུ་དེང་སང་ཨ་ནི་གསོ་བ་རིག་པ་ཟེར་ཡག་དེ་དཔེ་རྩ་ཆེན་པོ་ཡོད་བསྡད་པ་དེ་ཁོ་རྒྱབ་ལྗོངས་ངེས་ཅན་ཅིག་ཡོད་རེད། རྒྱབ་ལྗོངས་ངེས་ཅན་ཅིག་ཡོད་རེད། ད་ལྟ་ཕྱི་རྒྱལ་མཁས་པ་ཚོ་ཞིབ་འཇུག་བྱེད་ཡོང་དུས་ཙམ་པ། བོད་ཀྱི་སྐད་ཡིག་ཟེར་ཡག་དེ་ཁོ་དམིགས་བསལ་གྱི་རེད་ཟེར་དང་ཁོ་སོ་སོ་ལ་ཡིག་གཟུགས་ཡོད་པ། ལོ་རྒྱུས་ཡང་གང་ལ་གང་འཚམ་ཡོད་པ། ཨ་ནི་ཡི་གེ་དང་ཨ་ནི་སྐད་གཉིས་ཀ་དམིགས་བསལ་ཡིན་བསྡད་པ། འོ་དེ་འདྲས་ཀྱི་རེད་ཟེར་གི་འདུག་འོ་ཙི་ཀྱི་རེད་ཟེར་གི་འདུག་ཐབས་ཆག་ཞེ་པོ་ཅིག་མ་རེད་ཟེར་གི་འདུག་ཐབས་ཆག་མིན་པའི་རྟགས་ར་ཅིག་ང་ཕྱི་རྒྱལ་སོང་དུས་ཧ་གོ་སོང་། ཧྭ་ཧྥུ་ཏ་ཤོ་ནང་ལོགས་ལ། སྐད་ཡིག་དངོས་སུ་སློབ་ཚན་ནང་ལ་བླུགས་བཞག་པ། ཀྲུང་གོའི་ནང་ལོགས་ལ་རྒྱ་ཡིག་བོད་ཡིག་གཉིས་ཡིན་ས་རེད། སྐབས་རེ་སེམས་པ་སྐྱིད་པོ་ཡོད་དུས་སོག་པོ་སྐད་ཏིས་ཏིས་ལབ་གི་འདུག་ཁོང་ཚོ། སེམས་པ་སྐྱིད་པོ་ཟེར་ན་དགོས་མཁོ་ཡོད་དུས་ཙམ་པ། ད་མ་གཏོགས་གྲངས་ཉུང་མི་རིགས་ཡི་གེ་མཐོང་མ་སོང་ད་ཞེ་པོ་རང་། མན་ཇུའི་ཡི་གེ་ལབ་གི་འདུག་མན་ཇུའི་ཡི་གེ་དེ་ཨ་ནི་མན་ཇུའི་ཆིང་ཁྲའོ་གི་ལོ་རྒྱུས་དེ་ཏིག་གལ་ཆེན་པོ་ཆེ་བ་རེད་བ། དེ་ལབ་གི་འདུག་ད་མ་གཏོགས་ཀྲུང་གོ་གྲངས་ཉུང་མི་རིགས་ལབ་བསྡད་པ་ཡི་ཙུའུ་སྐད་ཟེར་ཡ་སོགས་དེ་ཚོ་མི་ལ་མ་མི་སྐད་དེ་ཚོ་ལབ་གི་མི་འདུག་བྱས་ཙང་ཀྲུང་གོ་གི་མངའ་ཁོངས་ལ་ཆ་བཞག་པ་ཡིན་ན། རིག་གནས་ཐད་ལ་བྱས་ན་སྤོབས་པ་སྐྱེ་དགོས་པའི་གི་མི་རིགས་ཅིག་ཡིན་པ་འདྲ། ཡིན་ཚུལ་འདུག་བྱས་ཙང་ཁོ་གཏིང་ཁྱོན་ཡོངས་ཀྱི་རིག་གནས་ཀྱི་གཏིང་ཚད་དེ་གཏིང་རིང་པོ་ར་ཅིག་ཡོད་དུས་ཨ་ནི་1835་ཙམ་ནས་ཨ་ནི་རྒྱུད་བཞི་དེ་ཕྱི་རྒྱལ་བ་གིས་ཞིབ་འཇུག་བྱེད་ཡག་འགོ་བཙུགས་ཚར་བ་རེད། བྱེད་མཁན་དེ་ལ་ག་རེ་ཟེར་བ་རེད་ཟེར་ན་ཨ་ལེག་ཟན་ཌར་ཁོ་སི་མ་ཏི་ཀོ་སི། ད་དེ་མཁས་པ་དེ་ག་རེ་ཟེར་ན་བོད་རིག་པའི་གི་སྲོལ་གཏོད་པ་པོ་ཟེར། ཊི་བེ་ཊོ་ལོ་ཇི་ཟེར་ཡ་ཡོད་དོ། བོད་རིག་པ་ཟེར་ཡ་ཅིག་ཙང་ཞོལ་ཟེར་ཡ་ཞིག་འདུག་བ། ཐོག་མར་ཡོད་མ་རེད། ཙང་ཞོལ་ཟེར་ཧ་གོ་ཡོད་མ་རེད། 1800་གོང་ལ་ཞེ་པོ་ཞེ་པོ་འགོ་ཚུགས་ཡོད་མ་རེད། ཐག་རིང་པོ་ཅིག་ལ་ཅིག་བླ་མས་གི་དབང་སྒྱུར་བྱས་བསྡད་པ་དང་འདྲ་མི་འདྲ་བྱས་བསྡད་པ་ད་ཅིག་ཡོད་རེད་ཟེར་ཡ་ཅིག་མ་གཏོགས་སུ་གཅིག་གིས་ཞེ་དྲག་འགོ་ཚུགས་ཡོད་མ་རེད། ད་སྐབས་དེ་དུས་ནས་ཕྱི་རྒྱལ་བ་གིས་ཆེད་མངགས་ཞིབ་འཇུག་བྱེད་ཡོང་དུས་ཙམ་པ་ཐོག་མར་རྒྱུད་བཞི་ཞིབ་འཇུག་བྱས་ཤིང་། བྱས་ཙང་རྒྱུད་བཞི་ཞིབ་འཇུག་བྱས་ནས་ད་བར་དུ་མི་ལོ་རྦད་དེ་བརྒྱ་ཕྲག་གཅིག་ལྷག་ཙམ་གྱི་ལོ་རྒྱུས་ཡོད་པ་དེ་འདྲ་ཅིག་རེད་བ། ཧ་ལམ་བརྒྱ་དང་རྦད་དེ་50་60་ཐུབ་པ་ད་གང་ལྟར་1935་བརྩིས་ན། དཔེ་ཆ་གཅིག་ལ་དེ་གས་ཞིབ་འཇུག་བྱས་པའི་ལོ་རྒྱུས་ཡོད་དུས་ཙམ་པ་ཁོ་གཏིང་རིང་པོ་ཡོད་པ་ལྟ་རེད་བ། ཁོ་རང་གི་རྩོམ་ད་ལྟ་དེ་ཡོད་རེད། དབྱིན་ཇིའི་སྒང་ལ། མདོར་བསྡུས་ཀྱི་ངོ་སྤྲོད་ཙམ་ཟེར། བྱས་ཙང་བོད་རིག་པ་རྒྱལ་སྤྱིའི་ཐོག་ལ་བོད་རིག་པ་ཟེར་ཡག་དེ་ཡོད་པ་འགོ་འཛུགས། བོད་སྨན་སྤྱི་དང་ལྷག་པར་དུ་རྒྱུད་བཞི་ལ་ཞིབ་འཇུག་བྱེད་ཡག་འགོ་བཙུགས་པ་རེད། སྐབས་དེ་དུས་བོད་གསོ་བ་རིག་པ་ཟེར་ཡ་དེ་རྙོག་དྲ་ཞེ་པོ་གང་ཡང་ཡོད་མ་རེད། ཧི་མ་ལ་ཡའི་རི་རྒྱུད་ལ་དྭགས་འབྲུག་འབྲས་ལྗོངས་དེ་ཚོ་ཡོངས་རྫོགས་ཀྱིས་ལབ་བསྡད་ཡ་དེ་བོད་སྨན་རང་རེད་ཟེར་གི་རེད་མ་གཏོགས་མིང་གཞན་པ་ཡོད་མ་རེད། ཨ་ནི་སོག་པོ་སྦྱངས་བསྡད་ཡ་དེ་བོད་སྨན་རེད་ཟེར་གི་རེད་མ་གཏོགས་མིང་གཞན་དག་ཡོད་མ་རེད། ད་དེ་ནས་མར་རིམ་བཞིན་ལུང་པ་དེ་གའི་དེ་ཅིག་ཁ་འཐོར་ཡ་འཐོར་ར་ཅིག་ཕྱིན། ཨ་ནི་མི་རིགས་སོ་སོ་ལ་མི་རིགས་ཀྱི་འདུ་ཤེས། ཨའི་ཌེན་ཊི་ཊི་ཟེར་ཡ་ཡོད་དོ། རྒྱ་སྐད་ནང་认同ཟེར་ཡ་དེ་ཤུགས་ཆེ་རུ་ཕྱིན་རྗེས་ཨ་ནི་སོག་པོ་དེ་གའི་དེ་བོད་སྐད་རྒྱག་ཡོད་ན་ད་ང་སོག་པོ་ཡིན་ཟེར་བ་རེད་བ། དེང་སང་བོད་སྐད་རྒྱག་བསྡད་མཁན་སོག་པོ་དེ་ཨ་ལས་ང་རེད་དོ་བ། ང་སོག་པོ་ཡིན་སྐད་ཞེ་པོ་རྒྱག་གི་འདུག་བ། སྐད་དེ་བརླག་ཚར་འདུག་བ་མང་པོ་ཅིག་འོ་དེ་འདྲས་བྱས་བྱས་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་དེ་ཚོ་ང་བོད་རིགས་མིན་སྐད་རྒྱག་གི་འདུག་བ། སྡུག་སྐད་རྒྱབ་བྱས་བོད་རིགས་དང་འབྲེལ་བ་མེད་སྡུག་སྐད་རྒྱག་གི་འདུག་བ། འདུག་སེ་བྱས་བྱས་རྙོག་དྲ་འགོ་དེ་ནི་ད་ལྟ་འདུག་སེ་ཚུགས་ཡོད་རེད་ད། སྔར་གཅིག་པ་ཡིན་པ་དེ་ཚོ་ད་ལོག་ལོག་ཡིན་ཟེར་བ་རེད་བ། སྔར་1835འི་བར་དུ་དེ་འདྲའི་དུས་རབས་རྙོག་དྲ་གང་ཡང་ཡོད་མ་རེད། ཡིན་ཤག་ཤག་རེད། བོད་སྨན་ཡིན་ཤག་ཤག་བོད་ལུགས་གསོ་བ་རིག་པ། བོད་ལུགས་ཟེར་གི་མ་རེད། གསོ་བ་རིག་པ་ཟེར་དུས་ཧ་གོ་གི་རེད། འགྲིག་གི་རེད། ད་དེང་སང་འགྲིག་གི་ཡོད་མ་རེད། དེང་སང་འགྲིག་གི་ཡོད་མ་རེད། དེ་འོག་ལ་ཞུ་ཆོག་དེ་ནས་1976ཙམ་ན་བོད་ཀྱི་མཁས་པ་ཅིག་གིས་Tibetan Medicine བོད་ཀྱི་གསོ་བ་རིག་པ་ཟེར་ཡ་ཅིག་ད་ལྟའི་གི་བཤད་རྒྱུད་དེ་མང་ཆེ་ཤོས་དབྱིན་ཇིའི་ཐོག་ལ་སྦྱོར། ཨ་ནི་དེའི་སྐབས་ལ་གཡུ་ཐོག་རྙིང་མའི་རྣམ་ཐར་དེ་སྦྱོར། འོ་དེ་འདྲས་ཅིག་བྱས་ཤག་ད་དེ་རྒྱ་སྐད་ནང་ལ་སྦྱོར་ཚར་བ་རེད། 西藏医学ཟེར་ཡ་དེ་རེད། ང་ཚོ་བོད་ལྗོངས་མི་དམངས་དཔེ་སྐྲུན་ཁང་ནས་པར་སྐྲུན་བྱས་པ་རེད། 1970དོན་གྲངས་ནས་དེ་བྱས་པ་རེད། ད་དེ་ནས་མར་རྒྱུད་བཞི་གི་ལེའུ་ལེའུ་ལེའུ་ཞིབ་འཇུག་བྱེད་མཁན་ཡོད་རེད། རྒྱུད་བཞིའི་ལེའུ་རེ་ཙམ་འཁྱེར་ཡོང་། དཔེར་ན་འདིའི་ནང་ལོགས་ལ་རྒྱུད་བཞིའི་ལེའུ་རེ་ཙམ། ཨ་ནི་རྒྱུད་བཞི་དང་། དཔེར་ན་སྒལ་པ་གསོ་བ་སོགས་འདྲ་དང་ད་དེ་ཚོ་ཞིབ་འཇུག་བྱེད་མཁན་ལེའུ་རེ་ཙམ་རེ་ཙམ་ཞིབ་འཇུག་བྱེད་མཁན་རྒྱལ་སྤྱིའི་མཁས་པ་མང་པོ་ཡོད་རེད། ཨ་མི་རི་ཀ་ཟེར་ཡ་ཅིག་དེ་ཚོ་ཞིབ་འཇུག་བྱེད་ཡོང་དུས་ཙམ་པ་ནི། ཁོང་ཚོ་མགོ་ག་རེ་ན་བཅུག་པ་རེད་ཟེར་ན། བོད་པ་ཚོ་གིས་བཤད་བཞག་འཇོག་ལ། བོད་ཀྱི་གསོ་བ་རིག་པ་དེ་སངས་རྒྱས་ཀྱི་ཆོས་ལུགས་ཀྱི་བྱེ་བྲག་ལྟ་བུ་ཡིན་པ། སངས་རྒྱས་མེད་ན་ཧ་ལམ་བསྡད་ཐུབ་མེད་པ་བཟོ་འདྲ་ཞིག་བཤད་བསྡད་པ་རེད་བ། དེའི་གི་མི་ཚོ་གིས་བལྟས་ཡོང་དུས། ད་བོད་ཀྱི་རིག་གཞུང་གི་ཁུངས་ཡོངས་རྫོགས་རྒྱ་གར་ལ་ཐུག་གི་ཡོད་ཤག་ཤག་བྱེད་པ་རེད་ད། བོད་ལ་ཡོད་བསྡད་པའི་གི་རིག་གཞུང་ཡོངས་རྫོགས་རྒྱ་གར་ནས་བྱུང་བ་རེད་བསམ་ནས་ཨ་ནི་བསམ་བློ་དེ་བསྐུར་དགོས་རེད། ཕྱི་ལོགས་ལ་མ་གཞི་རིག་གནས་སྤེལ་འགྲོ་བསྡད་མཁན་མང་ཆེ་ཤོས་བླ་མ་གྲྭ་པ་རེད། མི་སྐྱ་ཡོད་མ་རེད། ཧ་ལམ་ཡོད་མ་རེད། བླ་མ་གྲྭ་པའི་ཁ་ལ་གསུང་ཡག་དེ་ད་རྦད་དེ་རྒྱ་གར་བཀའ་དྲིན་ཆེན་པོ་ཡིན་ར། སངས་རྒྱས་བཀའ་དྲིན་ཆེན་པོ་ཡིན་ར་དེ་བཤད་བསྡད་ཀྱི་རེད་བ། དེ་བཤད་བསྡད་དུས་ཙམ་པ་འཛམ་གླིང་ཁྱོན་ཡོངས་ལ་བོད་ཟེར་ཡག་གི་གང་ལྟར་བོད་ཀྱི་རིག་གཞུང་ནང་ལོགས་ཀྱི་ཐ་ན་དཔེ་ཆ་ཅིག་མཐོང་བ་ཡིན་ན་འོ་ད་རྒྱ་གར་ནས་བྱུང་བ་ཡིན་གྱི་རེད་ད། འོ་དེའི་གི་བག་ཆགས་ཡོད་རེད། ད་ལྟ་ཡང་ཡོད་རེད། ད་ལྟ་ཡང་ཡོད་རེད། དེའི་བག་ཆགས་དེ་ཤུགས་ཆེན་པོ་སླེབས་བསྡད་པ་རེད། བྱས་ཙང་དེ་ཡིན་དུས་ཙམ་པ་ཨ་མི་རི་ཀ་ཟེར་ཡ་དེ་གིས་རྒྱུད་བཞིའི་ལེའུ་རེ་རེ་བཞིན་ཞིབ་འཇུག་ཅིག་བྱེད་ཡོང་དུས་ཙམ་པ་ཁོ་རང་གིས་ག་རེ་རྙེད་པ་རེད་ཟེར་ན། འོ་ད་ཆ་ཚང་རྒྱ་གར་ནས་ཨེ་ཡིན་ན་བསམ་བསམ་དེ་འདྲའི་གི་དོགས་པ་ཟ་བ་རེད། དཔེར་ན་ང་རང་ཚོ་གི་བོད་ཀྱི་གསོ་བ་རིག་པའི་ནང་ལ་དོན་ལྔ་སྣོད་དྲུག་ཟེར་ཡ་དེ་འདྲ་ཡོད་རེད་པ། ཨ་ནི་ཕྱི་མ་རྒྱུད་ནང་ལོགས་ལ་ས་ཆུ་མེ་ཤིང་མེ་ས་ཆུ་ཆུ་ལྔ་ཟེར་ཡ། ཁམས་ལྔའི་འབྱུང་བ་ཟེར་ཡ་བརྩི་ཡ་ཡོད་རེད་པ། དེ་ཚོ་ཡོངས་རྫོགས་ཀྲུང་ལུགས་གསོ་རིག་དང་འདྲ་པོ་ར་ཅིག་ཡིན་དུས་ཡོངས་རྫོགས་རྒྱ་གར་ཨེ་ཡིན་བསམ་བསམ་གི་དོགས་པ་དེ་འདྲ་ཟ་མྱོང་ཡོད་རེད། ཁོ་རང་སྐབས་དོགས་པ་ཟ་གི་ཡོད་རེད་མ་གཏོགས་100%མ་རེད་ད་ལབ་ཤེས་པ་མ་རེད་ད། ད་དེ་ནས་རྒྱ་གར་མཁས་པ་བྷ་ག་ཝན་ཏ་ཤ་ཟེར་ཡ་ཅིག་སླེབས་རེད། ཅིག་ཡོད་རེད། 2000ལོ་རྒྱལ་སྤྱིའི་བོད་རིག་པའི་ཚོགས་འདུ། ང་ཚོ་བོད་ལྗོངས་གསོ་རིག་སློབ་གྲྭ་ཆེན་མོ་ཚོགས་དུས་ཁོ་རང་ཕེབས་ཤག་ད་ད་ལྟ་རྒྱ་གར་བ་གིས་བཤད་བསྡད་ཡག་གི་སྐད་ཆ་ཡོངས་རྫོགས་གཞི་བཞག་ས་དེ་མི་འདི་རེད། མི་འདི་གི་བསམ་བློ་ནང་ལ་ག་རེ་བསམ་དགོས་རེད་ཟེར་ན། བོད་ཀྱི་གསོ་བ་རིག་པའི་ཡིག་ཐོག་ལ་འཁོད་བསྡད་པ་དེ་ཚོ་ཡོངས་རྫོགས་རྒྱ་གར་ནས་རེད་བསམ་དགོས་རེད། རྐང་གཅིག་མ་ལུས་པ་ཐམས་ཅད་རྒྱ་གར་རེད། དེ་གས་དེ་ཕར་ལེགས་སྦྱར་ལ་སྦྱོར་ཆོག་ཆོག་ཡོད་རེད་བསམ་དགོས་རེད། ཆ་ཚང་། ཆ་ཚང་ཁོ་རང་ད་རྒྱུད་བཞི་ལ་ཕར་བསྒྱུར་གི་བསྒྱུར་བ་རེད། ཕར་རྒྱུད་བཞི་ཆ་ཚང་ལེགས་སྦྱར་སྐད་ལ་ཕར་བསྒྱུར་བ་རེད། ལེགས་སྦྱར་དེ་དབྱིན་ཇི་བསྒྱུར་ནས་ཚ་བ་གཉན་རིམས་ག་བ་ཡིན་ན་གཅིག་ལ་སླེབས་ཡོད། དེ་ནས་དེང་སང་གྲོངས་ཚར་བ་རེད། ངས་སྐབས་དེ་དུས་དྲིས་པ་ཡིན། སྐད་ཆ་དབྱིན་ཇི་གོ་བརྡ་འཕྲོད་ལ་མ་འཕྲོད་ཀྱི་ཡོད་ཡིན། དམག་དེ་ཚོ་ཁྱོད་རང་ག་འདྲས་བསྒྱུར་གི་ཡིན་པ་ཟེར་གཅིག་ལབ་བྱས་ད་གསལ་པོ་མི་འདུག་ཁོ་རང་གིས་ག་རེ་ལབ་ཡིན་ན་ག་མགོ་ཞེ་དྲག་ཚོས་མ་བྱུང་། ཁོ་རང་བསམ་ན་རྒྱུད་བཞི་ཆ་ཚང་ལེགས་སྦྱར་གྱི་མ་དཔེ་ཡོད་རེད་བསམ་གི་རེད། རྒྱུད་བཞི་ཆ་ཚང་ལེགས་སྦྱར་ནས་བྱུང་བ་རེད་བསམ་གི་རེད། ལབ་དེ་ཉིད་མི་འདི་རེད། བྷ་ག་ཝན་ཏ་ཤ་ཟེར་ཡ་དེ། བྷ་ཝན་ཏ་ཤ་ཟེར་ཡ་དེ། བྷ་ཝན་ཏ་ཤ་ཟེར་ཡ་དེ་མ་གཞི་བྱས་ན་མཁས་པ་ཅིག་རེད་ཤག་ལེགས་སྦྱར་མཁས་པ། བོད་སྨན་གང་ལ་གང་འཚམ་ཞིབ་འཇུག་བྱེད་མྱོང་ཡོད་པ། ཨ་ནི་རྒྱ་གར་ཚེའི་རིག་བྱེད་ལ་ཤིན་ཏུ་མཁས་པ། ད་དེ་ཚོ་ཅིག་བལྟས་ཡོང་དུས་ཙམ་པ་བཤད་རྒྱུད་ཁ་ཐུག་ཅིག་བལྟས་དུས་ད་ཆ་ཐམས་ཅད་རྒྱ་གར་ནས་རེད་ཤག་བསམ་བསམ་ཅིག་ཡོད་རེད། ཡིན་ཤག་ཤག་བྱས་པ་རེད་ད། འོ་དེ་འདྲའི་གི་གནས་ཚུལ་རྒྱབ་ལྗོངས་དེ་འདྲས་ཅིག་ཡོད་རེད་ད། ད་དེ་ནས་མར་1979འི་ནང་backward ཅེས་དབྱིན་ཇི། ཨ་མི་རི་ཀའི་མཁས་པ་སྐད་གྲགས་ཅན་ཅིག་བྱུང་བ་རེད། དེང་སང་དེ་ཡོད་རེད། ཁོ་རང་རྩོམ་གྱི་ག་བྲིས་པ་ཟེར་ན། Introduction of Greek Medicine into Tibet in the 7th and 8th centuries། དུས་རབས་7་པ་དང་6་པའི། དུས་རབས་7་པ་དང་8་པའི་ནང་ལོགས་ལ་གྷི་རི་སི་གི་གསོ་རིག་བོད་ལ་ཇི་ལྟར་ཁྱབ་པར་ཕྱིན་ཚུལ་ཟེར་ཡག་གི་རྩོམ་གྱི་བྲིས་པ་རེད། ད་ཁོ་རང་རྩོམ་དེ་ཁྱབ་ཚར་བ་ར་ཅིག་བྱུང་བ་རེད། ག་རེ་ཟེར་ན་བོད་ཀྱི་གསོ་བ་རིག་པ་དེ་ལ་ནུབ་ཕྱོགས་ཟེར་ན་འདྲ། ཨ་རབ། ང་ཚོ་ཡིན་ན་སྟག་གཟིག་ཟེར་ཡ་ཁྲོམ་ཟེར་ཡ་དེ་འདྲའི་གི་ཤུགས་རྐྱེན་ཟབ་མོ་ཡོད་པ་དེ་འདྲའི་སྐད་ཆ་ཅིག་བཤད་པ་རེད། ད་དེའི་དཔེ་ཆ་རྩོམ་དེ་ད་ལྟ་བར་དུ་ལ་ཤུགས་རྐྱེན་ཆེན་པོ་ཡོད་པ་ཅིག་རེད། ཐམས་ཅད་རྒྱ་གར་མ་རེད། རྒྱ་གར་མིན་པ་མ་ཟད་ནུབ་ཕྱོགས་སྟག་གཟིག་ཐ་ན་ཁ་ཆེའི་ཤུགས་རྐྱེན་ཡོད་རེད། འོ་དེ་འདྲའི་སྐད་ཆ་ཅིག་བཤད་པ་རེད། ད་ང་ཚོ་ངེས་པར་དུ་དོ་སྣང་བྱེད་དགོས་ཡ་དེ་རེད། དེང་སང་རྒྱ་གར་བ་གི་རྒྱུད་ཀྱི་ཆ་ཚང་རྒྱ་གར་ཡིན་བཤད་ཚར་རེད། དེ་ངས་འོག་ལ་བཤད་ཆོག་དེ་མི་མཁས་པ་གཅིག་གཉིས་བཤད་འཇོག་མ་རེད། རྒྱལ་ཁབ་ཅིག་གི་ལྟ་བ་རེད། རྒྱལ་ཁབ་ཅིག་གི། རྒྱ་གར་རྒྱལ་ཁབ་ཆེན་པོ་དེའི་གི་ལྟ་བ་རེད། རྒྱུད་ཀྱི་དེ་ལེགས་སྦྱར་སྐད་ཡིན། གསོ་བ་རིག་པ་ཟེར་ཡ་དེ་རྒྱ་གར་དུ་བྱུང་བ་ཡིན། བོད་པ་དང་འབྲེལ་བ་མེད། འོ་དེ་སྐད་ཆ་བཤད་ཚར། བྱས་ཙང་ང་ཚོ་རྙོག་དྲའི་ཚུད་པ་རེད་ཟེར། འོ་ངས་དེ་ཤེས་པ་རེད། དུང་ཕྱུར་10་ལྷག་ཡོད་པའི་གི་རྒྱལ་ཁབ་སྟོབས་ཆེན་ཅིག་གིས་ངའི་རེད་བདག་པོ་བརྒྱབ་ཚར་རེད། ངའི་རེད་ད། རེད། ཁ་ནས་བཤད་པ་ཙམ་མ་གཏོགས་ལག་ལེན་ག་ལ་འགྲོ་བ་རེད་ད། ལག་ལེན་ག་ག་འགྲོ་བ་རེད་ཟེར་ན། ད་ལྟ་སྨན་མང་པོ་ཅིག་ཁོང་ཚོ་ཞིབ་འཇུག་བྱེད་པ་རེད། འབད་བརྩོན་ཆེན་པོའི་སྒོ་ནས་སྨན་མང་པོ་ཅིག་ག་རེ་ཟེར་དགོས་རེད། དེང་དུས་ཀྱི་ཐབས་ལམ་ལ་བརྟེན་ནས་ཞིབ་འཇུག་བྱས་ནས་སྨན་གསར་པ་དེ་འདྲ་བཟོ་ཡག་གི་གྲ་སྒྲིག་བྱེད་པ་རེད། སྨན་གསར་ཞིབ་འཇུག་སྨན་གསར་པ་ཞིབ་འཇུག་ག་རེ་ཟེར་ན་ཡོངས་རྫོགས་ཕྱིན་གྱི་རེད་བ། རྒྱ་གར་སྨན་བཟོ་ཡག་དཔེ་མཁས་པོ་ཡོད་རེད་བ། རྒྱ་གར་དུ་སྨན་བཟོ་ཡག་མཁས་པ་ཅིག་རེད་འདུག་བ། འོ་དེ་འདྲས་བྱེད་དུས་ཨ་ནི་བོད་ནམ་མ་འོངས་པ་ང་རང་ཚོ་སྨན་ནུས་པ་འོ་ཙམ་ཡོད་ཆོག་མང་པོ་ཅིག་རྒྱ་གར་གྱི་སྨན་གསར་པ་ཡིན་མདོག་མདོག་བྱས་བྱས་ཨ་ནི་ཅི་ཤིང་གའི་ཙོག་བྱས་ནས་ཨ་ནི་ཕལ་ཆེར་བོད་ལ་བཙོང་ག་ཡོང་གི་རེད། སྐབས་དེ་དུས་ང་རང་ཚོ་གི་བོད་སྨན་ཡིན་ཟེར་མཁན་ང་རང་ཚོ་མི་ཁྲི་ག་ཚོད་ཡོད་ན། ད་གང་ལྟར་བོད་སྨན་གྱི་བོད་རང་སྐྱོང་ལྗོངས་དང་བོད་རིགས་ས་ཁུལ་གྱི་ཡོངས་རྫོགས་ལ་བསྡོམས་པའི་སྨན་པ་ཁྲི་ཁ་ཤས་ཡོད་རེད་བ། དེ་གའི་ཁ་ཕོར་ཤོར་ཚར་རེད་ད། ཁ་ཕོར་ཤོར་ཡ་ཉེན་ཁ་ཡོད་རེད། ད་ཀྲུང་གོའི་ས་ཐོག་ལ་ཅིག་བེད་སྤྱོད་བཏང་ཆོག་ཡིན་ན་ཆོག་ཕྱི་རྒྱལ་ལ་ཁྱོད་རང་སྨན་རིགས་གཅིག་མ་འགྲོ་བའི་ཉེན་ཁ་ཡོད་རེད་ད། དེ་ཉེན་ཁ་དེ་ལོ་20འི་ནང་སླེབས་རེད། ངས་བསམ་ན། ད་ལྟ་ནས་ང་ཚོ་ཤུགས་མ་བརྒྱབ་ན་ལོ་20འི་ནང་ལ་ཁྱོད་རང་སྨན་རིགས་གཅིག་ཕྱི་ལོགས་འགྲོ་བཅུག་མ་རེད། དེ་ཉེན་ཁ་ཡོད་རེད། ད་དེ་ནས་མ་འཇར་མན་མཁས་པ་དེ་འདྲ་ཞིབ་འཇུག་བྱས་ཤག་ད་དེ་ཚོ་ཡོད་ཤག་ད་དེའི་ནང་ལ་གསོ་བ་རིག་པ་ཟེར་ཡ་ཅིག་བྲིས་མཁན་ཅིག་རེད། ཧྥེར་ནན་ཌ་མེ་ཡར། ཧྥེར་ནན་ཌ་མེ་ཡར་ཟེར་ཡ་དེ་གིས་གསོ་བ་རིག་པ་ཁྱོན་ཡོངས་ལ་ནི་ཧྥ་རན་སི་སྐད་ཐོག་ལ་ངོ་སྤྲོད་བྱས་ཡོད་རེད། ད་དུས་བྱེད་དུས་ཙམ་པ་ཧྥ་རན་སི་སྐད་དབྱིན་ཇི་སྐད་ལ་སོགས་པ་ནང་ལོགས་ལ་བོད་ཀྱི་གསོ་བ་རིག་པའི་སྐོར་དེ་སྤྱིར་བཏང་མཁས་པ་ཚོ་ཡག་པོ་ཤེས་དགོས་རེད། མཁས་པ་ཚོ་ཡག་པོ་ཤེས་དགོས་རེད། དེ་ཙམ་དུ་མ་ཟད་ང་ཚོ་གི་ཨ་ནི་སྨན་ཐང་80་70་མཐོང་གི་ཡོད་པ་འདྲ། དེ་ཆ་ཚང་ཡང་ཧྥེར་ནན་ཌ་མེ་ཡར་ཟེར་ཡ་ཁོང་ཚོ་གིས་ཨ་ནི་དབྱིན་ཇིའི་ཐོག་ལ་བསྒྱུར་བྱས་རྒྱལ་སྤྱིའི་ཐོག་ལ་ངོ་སྤྲོད་བྱས་ཚར། དེབ་ཡག་པོ་ཞེ་པོ་དེ་འདྲ་བཏོན་ཚར་བ་རེད། ད་དེ་ཙམ་ཚིག་མ་རེད། ད་ལྟ་དཔེ་ཐེ་རི་ཁི་ལེ་ཧྥ་ཟེར་ཡ་དེ་གིས་འདི་འདྲས་བྲིས་ཤག Tibetan Buddhist Medicine and Psychiatry། ད་དེ་ཉེན་ཁ་ཆེན་པོ་ཞེ་པོ་རེད་སྐད་ཆ་དེ། བོད་ཀྱི་ནང་ཆོས་གསོ་རིག་བོད་ཀྱི་གསོ་བ་རིག་པ་དང་ནང་ཆོས་གསོ་རིག་གཅིག་པ་རེད། དེ་ང་ཚོ་དགའ་བོ་ཡོད་པ་ཁ་ཤས། ཉེ་བའི་ཆར་ཁ་ཤས་ང་ལ་དགག་པ་རེ་བརྒྱབ། རྒན་ཏིང་འཛིན་ལ་དགག་པ་བརྒྱབ། དེབ་དེ་འདྲ་བྲིས་འདུག་གཡང་དགའ་ཟེར་ཡ་དེ་རྦད་དེ་དེ་རེད། སྡུག་ཅག་ཞེ་པོ་ཅིག་བོད་ཀྱི་གསོ་བ་རིག་པ་དེ་ནང་ཆོས་གསོ་རིག་མ་རེད་ཟེར་གྱི་འདུག་གཡང་དགའ་ཆོས་ཅན་ཟེར་རྟགས་གསལ་མང་པོ་བཏང་གི། ང་རྟགས་གསལ་བཏང་ལོང་མི་འདུག་ཨོ་ག་རེ་ཟེར་ན། རྟགས་གསལ་རྒྱས་ཤག་མ་གཞི་བཏང་ཐུབ་ས་མ་རེད། སྔས་མ་འོ་ཙི་ཤེས་ཡོད་དེ་ད་ལྟ་ཞེ་དྲག་འགྲོ་མི་འདུག་ང་ལ་རྟགས་གསལ་བཏང་པ་རེད་དེ་དོན་དག་སོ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 ་རྟགས་གསལ་བཏང་པ་རེད། བོད་ཀྱི་གསོ་བ་རིག་པ་དང་ནང་ཆོས་གསོ་རིག་ཡིན་ཟེར་སྒྲུབ་ཐུབ་ན། ཁྱོད་རང་ལ་ཁེ་བཟང་ག་རེ་ཡོད་ཟེར་ན་བོད་ཀྱི་རིག་གནས་དེ་རྒྱ་གར་ལ་རྩིས་སྤྲད་ཐུབ་རེད། ཁེ་བཟང་དེ་རེད། ང་ཡང་ཁ་ཕམ་ཡང་ཕམ་ཁ་འཁོར་ཡ་ག་གེ་བྱུང་བ་རེད། བོད་ཀྱི་གསོ་བ་རིག་པའི་ཁ་ལ་ཐ་ལ་ཅིག་བླུགས་པ་རེད། འོ་དེ་རེད། ང་ལ་ཁེ་ཡག་མོ་ང་ཁྱོད་རང་ཁ་ཁེ་ཅོག་མ་རེད། ང་ནི་ལོ་60་སླེབས་འགྲོ་བྱེད་ཀྱི་རྒན་ཡོལ་ཞུ་འགྲོ་བྱེད་ཀྱི་ཡོད་ནི་དེ་ནས་ག་ལེ་ཤི་ཤི་འགྲོ་གི་རེད། གལ་མི་འདུག་ང་། དེང་སང་ཨ་ནི་སྔས་མ་དེ་འདྲ་ཁྲིད་སོང་། ལྷག་པར་དུ་རབ་ཏུ་བྱུང་བ་ཁག་ཅིག་གིས་རླུང་ཞེ་པོ་ལངས་ཀྱི་འདུག་བོད་ཀྱི་གསོ་བ་རིག་པ་དེ་སངས་རྒྱས་ཆོས་ལུགས་ཀྱི་ཨ་ནི་ཆ་ཤས་ཅིག་མ་རེད་ཟེར་དུས། དེ་ཡིན་ཟེར་ན་རྡོག་རྡོག་དེ་ང་ཚོའི་རིག་གཞུང་དེ་རྒྱ་གར་ལ་རྩིས་སྤྲད་པ་རེད། སངས་རྒྱས་ཆོས་ལུགས་དེ་རྒྱ་གར་ནས་བྱུང་བ་རེད་ཟེར་ཐུན་མོང་ཡོངས་གྲགས་འཛམ་གླིང་ཡོངས་ཁྱབ་རེད། སུ་གཅིག་གིས་མ་རེད་ཟེར་མཁན་ཡོད་མ་རེད། འཁྲུངས་ས་དེ་བལ་ཡུལ་འཁྲུངས་པ་རེད་དེ་ འཕྲིན་ལས་རྒྱས་ས་ཆོས་ཀྱི་འཁོར་ལོ་བསྐོར་ས། རྒྱ་གར་རྡོ་རྗེ་གདན་ཟེར་ད་བོད་རིགས་ཡོངས་རྫོགས་ཧ་གོ་རེད་བ། རྡོ་རྗེ་གདན་གྱི་རིན་པོ་ཆེ་མཐོང་པ་ཡིན་ན་པར་གྱི་ཐོག་ནས་འདི་འདྲའི་བྱེད་ཁ་ཆེ་རུ་ལམ་སང་སྐྱབས་ཆེ་ཟ་ཆེ་རུ། འཛམ་བུ་གླིང་ད་ག་རེད། བུ་དེ་སི་ཟེར་ཡ་དེ་ག་ནས་བྱུང་། བུ་དེ་སིམ་ཟེར་ཡ་དེ་ག་ནས་བྱུང་བ་རེད་ཟེར། རྒྱ་གར་ཟེར་འཛུགས་འཛུགས་རེད། འཛམ་བུ་གླིང་ཡོངས་རྫོགས་འཛུགས་འཛུགས་རེད། བྱས་ཙང་ཁྱོད་རང་ད་ལྟ་འདི་གི་བཤད་པ་ནང་བཞིན་ཕྱི་རྒྱལ་མཁས་པ་དེ་བཤད་པ་ནང་བཞིན་བོད་ཀྱི་གསོ་བ་རིག་པ་དེ་བུ་དེ་སི་མེ་ཌི་སིན་འགྲོ་ཐུབ་ན། ཨ་ནི་མཁས་དེ་སུ་ཡོད་རེད་ཟེར། རྒྱ་གར་ཡོད་རེད། རྒྱ་གར་ལ་དགོས་པ་དེ་རེད། དེང་སང་ང་ཏོག་ཙམ་ཡ་མཚར་གི་འདུག་ག་རེ་ཟེར་ན། བོད་རིགས་དེ་བསམ་བློ་ག་རེ་ར་ཅིག་བཏང་གི་ཡོད་ན་བསམ་གི། སངས་རྒྱས་ཆོས་ལུགས་ཀྱི་བྱེ་བྲག་གྲུབ་དུས་རང་ལྟ་ས་ག་རེ་འདུག་ད་ལྟ་འཛམ་བུ་གླིང་ཡོངས་རྫོགས་སོ་སོའི་རིག་གཞུང་བདག་པོ་རྒྱག་ཡག་གི་དུས་ཚོད་སླེབས་རེད་ད། ང་ཚོ་གནས་བབ་དེ་ཤེས་དགོས་རེད་ད། ལོ་ངོ་བཅུ་ཕྲག་གམ་20འི་གོང་ལ་མཁན་ཆེན་ཁྲི་ཟུར་ཚེ་རིང་རིན་པོ་ཆེ་དང་མཁན་ཆེན་ཚུལ་ཁྲིམས་རྒྱལ་མཚན་རིན་པོ་ཆེ་སྐུ་འཚོ་བཞུགས་སྐབས་ལ་ཡིན་སོང་ན། ང་ཚོ་ལས་འགན་དེ་གཙོ་བོ་ག་རེ་ཟེར་ན་བོད་ཀྱི་གསོ་བ་རིག་པ་ད། དེ་ནས་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་དུ་ལབ་དགོས་རེད། བོད་གསོ་བ་རིག་པ་དེ་བརླག་འགྲོ་གི་རེད་བསམ་པའི་སེམས་ཁྲལ་ཆེན་པོ་ཡོད་རེད། ད་ཀྱང་ཉན་མེད་པ་ཆགས་ཅིག་ཞུ་གི། ད་གཞུང་ལག་ལེན་གཉིས་ཀ་མི་ཤེས་མི་ཆགས་ཀྱི་རེད་བསམ་སེམས་ཁྲལ་ཞུ་བ་རེད། རྒན་རིན་པོ་ཆེ་མར་དངོས་གནས་རང་གི་རང་དབང་ཐོབ་ནས་ནི་སློབ་ཚན་ཁྲིད་དུས་སློབ་ཚན་ཁྲིད་ཡག་གི་གོ་སྐབས་བྱུང་དུས་དགུང་ལོ་50་ཙམ་སླེབས་ཚར་བ་རེད། 50་ང་གྲངས་སླེབས་ཚར་བ་རེད། མི་ལོ་20་རྩ་གཅིག་འདུག་ད་ཅིག་ག་རེ་ཟེར་དགོས་རེད། ད་མ་ཉེས་ཁ་གཡོག་ལྟ་བུ་ན་ཚུད་ཅིག་གང་ལྟར་འཕྲིན་ལས་ཀྱི་ཡག་གི་གོ་སྐབས་བྱུང་བ་མ་རེད་བ། མར་མཐོང་དུས་ཙམ་པ་སེམས་ཁྲལ་ཆེ་ཤོས་དེ་ང་མ་ཤི་གོང་ལ་འདི་གས་ཀྱི་བརླག་མ་ཐུབ་ན་ད་གསོ་བ་རིག་པ་ཉམས་འགྲོ་གི་རེད། བྱས་ཙང་བོད་ལྗོངས་གསོ་རིག་སློབ་གྲྭ་ཆེན་མོ་བཙུགས་ཡག་དེ་བྱམས་པ་ཡོངས་གྲགས་མཆོག་དང་རྒན་ལགས་ལ་སོགས་པ་སྐུ་ལས་ཞེ་དྲག་བསྐྱོན་པ་རེད། སྐབས་དེ་དུས་སེམས་ཁྲལ་དེ་ད་ཉམས་འགྲོ་གི་རེད། ད་ལྟ་དུས་ཚོད་འབྱོར་ཚར་བ་རེད། ཉམས་ཡ་ཉེན་ཁ་ཡོད་རེད་ཟེར་ཏེ་ཡོད་དུ་ཡོད་རེད་དེ། དེ་གས་ཙམ་གྱི་སེམས་ཁྲལ་དགོས་མ་རེད། ང་ཚོ་གཞུང་ལག་ལེན་གཉིས་ཀ་གང་ལ་གང་འཚམ་བསྐྱར་གསོ་ཐུབ་རེད། སྔས་མ་ལོ་80་20འི་གོང་ལ་གཏར་ཁ་རྒྱག་མཁན་ཞེ་དྲག་མེད། ད་དེང་སང་གཏར་ཁ་ནི་མང་དྲགས་འགྲོ་རེ་བྱེད་ཀྱི་འདུག་ཨ། གཏར་ཁ་རྒྱག་མཁན་མང་དག་ར་ཅིག་བྱོས་ཅིག་ལག་རྩལ་སུ་ཞེས་པ་འདུག་ཟེར་ན་སྐེ་སྒང་ལ་འཐམ་གི་འདུག་ཨ། ཡོངས་རྫོགས་འདི་ནས་ཡང་རྩེ་ཆུང་སྒང་ལ་རྩེ་ཆུང་རེད་ག་རེ། ད་ག་ད་རྩེ་ཆུང་རང་རྒྱག་གི་ན་མིན་ན་མི་ཤེས། གང་ལྟར་སྐེ་སྒང་ལ་ཡར་ཆོམ་རྒྱག་རྒྱག་གི་འདུག་ང་སྐེ་ཡོད་ཁོ་སྐེ་ཡོད་ཟེར། ངས་སྐེ་སྒང་ལ་རྩ་ཆེན་པོ་སྒང་ལ་རྒྱག་ཐུབ་ཡོད་ཟེར། ད་གང་ལྟར་ཉེན་ཁ་ཆེ་ས་ངས་རྒྱག་ཐུབ་ཡོད་ཟེར། དེ་འགྲན་བསྡུར་བྱེད་པ་རེད་བ། རྐང་ལག་གི་རྩ་ཆེན་ལ་ཡར་འཁོར་བྱེད་མཁན་འགྲོ་གི་ཡོད་ས་མ་རེད་བ། དེ་འདྲའི་གི་ཡར་རྒྱས་ཕྱིན་འདུག་ཡ་རེད་བ། ད་དེ་ཡག་པོ་རེད་བ། ཡག་པོ་དེ་ལ་ཡག་པོ་རེད་བ། སྔས་མ་ད་སྨན་ཁང་མང་ཆེ་ཤོས་རྒྱག་གི་མ་རེད་བ། ལྷག་པར་དུ་སྨན་རྩིས་ཁང་དེ་གས་ཙམ་མང་པོ་རྒྱག་མཁན་མེད་བ། ང་ཚོ་ཧ་གོ་གི་རེད་བ། ཨ་ནི་སྔས་མ་རྩ་སྦྱོང་ཅིག་ད་གོ་ཡ་ཡོད་མ་རེད་བ། རྒན་བསྟན་སྲུང་གྲགས་པའི་བཀའ་དྲིན་ལ་བརྟེན་ནས་ད་རྩ་སྦྱོང་ཟེར་དུས་ཡོངས་གྲགས་ལྟ་བུ་ཅིག་ད་ལག་ལེན་ག་ཚོད་ཆོད་ཡིན་ན་གང་ལྟར་མང་པོ་ཅིག་ལ་ཁྱབ་བསྡད་ཡོད་རེད་བ། ལྟོ་སྦྱོང་ད་ལས་སླ་པོ་ར་ཅིག་རེད་བ། ད་སྐྱོན་མི་འདུག་བ། ཞི་བྱེད་སྦྱོང་བྱེད་ད་ལག་ལེན་སྐྱོབ་བྱེད་ད་སྐྱོན་མི་འདུག་སྔས་མ་བསྡུར་ན་གང་ལ་གང་འཚམ་ཡར་ཕྱིན་པ་རེད། ད་ད་ལྟའི་དུས་བབ་དེ་ག་རེ་ཟེར་མིས་འཕྲོག་འགྲོ་བ་རེད་ད། ཇག་པ་མང་པོ་ཐུག་ཚར། ང་ཚོ་ཕྱུག་པོ་ཆགས་པ་རེད། ཕྱུག་པོ་ཆགས་ནས་ད་ང་ཚོ་ཇག་པ་ཐུག་ཡོད་རེད། ཇག་པ། ཇག་པ་ཇག་ཁུག་ཁ་ཤས་ཤིག་ཐུག་ཡོད་རེད། ཕྱི་ལ་རྒྱ་གར་ཟེར་ཡག་གི་ཇག་པ་ཅིག་ནང་ལ་སོག་པོ་ཟེར་ཡག་ཇག་པ་ཅིག་ཇག་པ་གཉིས་ཐུག་ཚར་རེད། ཇག་པ་གཉིས་ཐུག་དུས་ཁྱོད་རང་ད་དུང་Tibet Buddhism Medicines བོད་ཀྱི་གསོ་ནང་ཆོས་གསོ་རིག་ལབ་དེ་ནི་ཤོར་འགྲོ་གི་རེད། འཕྲོག་འགྲོ་གི་རེད། སྐད་ཆ་དེ་ལབ་རྒྱུ་ཡོད་མ་རེད་ལབ་གི་ཡོད། ང་ལ་རྟགས་གསལ་བཏང་ན་འགྲིག་གི་རེད། ག་རེ་བཏང་ནའི་འགྲིག་གི་རེད། གྱོང་དེ་ག་རེ་ཟེར་ན་བོད་ཀྱི་གསོ་བ་རིག་པ་ལ་ཕོག་འགྲོ་གི་རེད་དེ་ལབ་གི་ཡོད། གཅིག་བྱས་ན་དགྲ་དེ་ཕྱི་ལོགས་ལ་ཁྱབ་གི་རེད། ལྷག་པར་དུ་སངས་རྒྱས་ཆོས་ལུགས་ཀྱི་རབ་ཏུ་བྱུང་བ་ཚོ་གིས་བོད་ཀྱི་གསོ་བ་རིག་པ་དེ་སངས་རྒྱས་ཆོས་ལུགས་ཡིན་ཟེར་མ་གསུངས། མ་གཞི་ནས་རྒྱུད་བཞིའི་ལེའུ་རེ་རེའི་ནང་བལྟས་ན། ཐར་པ་དང་ཐམས་ཅད་མཁྱེན་པ་བསྟན་ཡོད་མ་རེད། མི་ན་བ་གནས་པར་བྱེད་པ། ན་བ་གསོ་བར་བྱེད་པ་ཟེར་ཡ་དེ་དམིགས་ཡུལ་གཙོ་བོ་རེད་མ་གཏོགས། ལེའུ་ག་དུས་ག་དུས་ནང་ལོགས་ལ་ནི་ཅིག་ག་རེ་ཟེར། ཐར་པ་ཐམས་ཅད་མཁྱེན་པའི་གི་ལམ་གྱི་རིམ་པ་ཆ་ཚང་བསྟན་འདུག་ངས་མཐོང་མ་བྱུང་ད། ཟོར་ཙི་ཟོར་ཙི་ཅིག་ཚིག་ཟོར་ཚིག་ཟོར་ཁ་ཤས་ཡོད་རེད་མ་གཏོགས། ཡོངས་རྫོགས་མི་ན་བ་གནས་པར་བྱེད་པ། ན་བ་གསོ་བར་བྱེད་པ། འོ་དེའི་ཆེད་དུ་གསུངས་བཞག་པ་རེད་བ། དེ་ག་འདྲས་བྱས་ཀྱི་སངས་རྒྱས་ཆོས་ལུགས་ཆགས་ཀྱི་རེད། ད་དེ་ནས་མར་དེ་འདུག་ཨ་ནི། Tibetan Medicine and Other Holistic Healthcare Systems། བོད་ཀྱི་གསོ་བ་རིག་པ་དེ་ཁྱོན་ཡོངས་ཀྱི་གསོ་རིག་དེ་འདྲའི་ནང་ལ་བླུགས་བྱས་ཞེ་པོ་ཅིག་རྩ་ཆེན་པོ་བརྩི་མཁན་དེ་འདྲ་ཡོད་རེད། དེ་འདྲའི་གི་རྩོམ་ཡོད་རེད། ད་དེ་ནས་མར་ཡང་བྱེ་བྲག་དེ་འདྲ་ཞིབ་འཇུག་བྱེད་མཁན་ཡོད་རེད། མེ་བཙའ་ལ་སོགས་པ་དེ་འདྲ་ཞིབ་འཇུག་བྱེད་མཁན་ཡོད་རེད། ད་དེ་ནས་མར་འདིའི་མཁས་པ་དེ་གི་བཤད་རྒྱུ་ཆ་ཚང་དབྱིན་ཇི་སྐད་སྦྱོར་ཚར་བ་རེད། བཤད་རྒྱུ་ཆ་ཚང་སྦྱོར་ཚར་བ་རེད། ཡིག་འབྲུ་གཅིག་མ་ལུས་པ་སྦྱོར་ཚར་བ་རེད། བྱས་ཙང་དེ་ཡིན་དུས་ཙམ་པ་ཁ་ཤས་ཀྱི་དགོངས་པའི་ནང་ལ་དེ་བསམ་དགོས་ས་རེད་བ། ང་ཚོ་གིས་ཞེ་པོ་ཅིག་ཤེས་ཡོད། ཕྱི་རྒྱལ་དེ་ཚོ་ཤེས་ཀྱི་མ་རེད་བསམ་དགོས་ས་རེད། དེ་འདྲས་མ་རེད་ད། ཕྱི་རྒྱལ་རྒྱུད་བཞི་ཤེས་མཁན་གང་ལ་གང་འཚམ་ཡོད་རེད་ད། ད་དུང་ཏོག་ཙམ་ཇེ་མང་འགྲོ་བ་རེད་ད། ཉེ་ཆར་ག་རེ་ཟེར་ན་ཕྱི་རྒྱལ་དེ་འདྲས་ཀྱིས་ང་བོན་པོའི་ཨེམ་ཆི་ཡིན་ཟེར་ལབ་གི་འདུག་བ། ཡིན་ཟེར་མཁན་མང་རུ་འགྲོ་གི་འདུག་བ། དེ་བྱེད་དུས་ཙམ་པ་ད་བོད་པའི་གསོ་རིག་དེ་རྦད་དེ་སྲོལ་རྒྱུན་གྱི་ས་ཆ་དེ་ཙམ་དུ་མ་ཟད་ནུབ་ཕྱོགས་ཀྱི་ལུང་པ་ལ་ད་དར་གི་ཡོད་རེད། ད་ཨོ་ཙི་དར་འགྲོ་གི་ཡོད་རེད། ད་ག་ལེ་ག་ལེ་དར་གྱི། ཨོ་སི་ཁྲུ་ལི་ཡ་ནི་ཡོད་རེད། ཨོ་ཏ་ལི་ཡ་ཟེར་ཏེ། མེ་གོ་ལ་ནི་གང་ལ་གང་འཚམ་ཡོད་རེད། ཀ་ན་ཌ་ཡོད་རེད། ཐ་ན་མོ་ཤི་ཀོ་ཟེར་དེ་ལ་ཡོད་རེད། ཡོ་རོབ་ཀྱི་ལུང་པ་མང་པོ་ཅིག་ལ་ཡོད་རེད། སྨན་པ་མི་གྲངས་མང་པོ་མ་རེད་མ་གཏོགས་གང་ལ་གང་འཚམ་ཡོད་རེད། ཨ་ནི་སུད་སི་གཞུང་གི་རྩ་བའི་ཆ་ནས་ཁས་ལེན་ཡོད་པ་ལྟ་བུ་ཅིག་ཁྲིམས་ཐོག་འདི་རོབ་ཙམ་ཁས་ལེན་ཡོད་པ་ལྟ་བུ་ཅིག་ཁས་ལེན་ཐོབ་ཚར་བ་རེད། འོ་དེ་བྱེད་དུས་ཙམ་པ་བོད་གསོ་བ་རིག་པ་དེ་འཛམ་གླིང་ཁྱོན་ཡོངས་ནས་བཤད་ན་གང་ལ་གང་འཚམ་དར་གི་ཡོད་རེད། དེ་འདྲས་ཅིག་རེད། ད་དེ་ནས་མར་གཅིག་བཤད་ཡ་དེ། རྒྱུད་ཀྱི་འབྱུང་ཁུངས་ཟེར་ཡ་དེ་རེད། ད་རྒྱུད་ཀྱི་འབྱུང་ཁུངས་ལ་བཤད་དུས་ཞིབ་འཇུག་བྱེད་མཁན་ཐོག་མར་དེ་མཁར་རྨེའུ་བསམ་གཏན་རྒྱལ་མཚན་ཟེར་དེ་རེད་མ་གཏོགས་ང་མ་རེད་ད། རྒྱུད་ཀྱི་སྐོར་འདྲ་མི་འདྲ་བཤད་བསྡད་མཁན་ང་མ་རེད་ད། ཨང་དང་པོ། མི་མང་པོ་ཅིག་རྫབ་ཆེན་གཡང་དཀར་རེད་བསམ་གི་མ་རེད་ད། མཁར་རྨེའུ་བསམ་གཏན་རེད་ད། 1998ལོ་ལ་ཁོ་རང་གིས། The Four Tibetan Medical Treatises and Their Critics དེའི་ནང་ལ་བཤད་དོ། གཡུ་ཐོག་སྐོར། གཡུ་ཐོག་རྙིང་མའི་སྐོར། རྒྱུད་བཞིའི་སྐོར་ཡོངས་རྫོགས་གསུངས་ཤག་ཁོ་རང་རེད་གསུང་མཁན། ང་མ་རེད། མ་གཞི་བྱས་ན་ང་དང་ཁོང་བསྡུར་ན་ཆེ་ཆུང་ཞེ་པོ་ཤོར་ཚར། ང་མི་ཆུང་ཆུང་རེད། མི་ཆུང་ཆུང་། རྦད་དེ་དེ་དང་གཅིག་པ་རེད། གྲོག་མ་དང་གཅིག་པ། ཁོང་ལྟ་བུ་ནི་རྒྱལ་སྤྱིའི་ཐོག་ལ་དཔེ་སྐད་གྲགས་ཆེན་པོ་ཡིན་པ། བོད་ཀྱི་རིག་པ་ཟེར་ཡ་དེ་རྒྱལ་སྤྱིའི་ཐོག་ལ་གོ་ཡ་ཡོད་པ་བཟོ་མཁན་མི་འདི་རེད། ད་ལྟ་དགུང་གྲངས་80ཙམ་ཡོད་རེད། ད་རུང་ཉི་མ་རེར་ཆུ་ཚོད་3་4དེ་འདྲའི་དཔེ་ཆ་ལྟ་གི་ཡོད་རེད་ཟེར་བ་རེད་ད། ང་རང་ཚོ་ནི་ལོ་60ལས་སུས་ལྟ་གི་རེད་ད། ཇ་བཏུང་ནི་བི་ཅོ་ཏིས་བཏུང་ནི་ཉལ་འདུག་སུས་ལྟ་གི་རེད། འདི་འདྲ་ད་དུང་ལྟ་གི་རེད། དགུང་ལོ་80སླེབས་ནས་ལྟ་གི་རེད། 2019འི་ལོ་ལ་ཧྥ་རན་སི་ལ་ང་ཚོ་རྒྱལ་སྤྱིའི་ཚོགས་འདུ་འགྲོ་དུས་མཇལ་སོང་། ད་དུང་གསེར་མདོག་ཞེ་པོ་འདུག་ཨ་མཆོག་ནི་སྐྱོན་མི་འདུག་སྤྱན་ནི་སྐྱོན་མི་འདུག་ག་གེ། ད་རྦད་དེ་དབང་པོ་སྣ་ལྔ་ཐང་གསལ་ཐག་ཆོད་རེད་ད། རྦད་དེ་ད་རུང་དབྱིན་ཇིའི་སྐད་རྒྱག་ཧྥ་རན་སིའི་སྐད་རྒྱག་བོད་སྐད་རྒྱག་སྐད་གསུམ་བཞི་ཅིག་ཆུ་རྒྱུག་རྒྱུག་རྒྱག་ནས་སྣང་དག་མི་འདུག་འོ་ཁོ་རང་གིས་ཞིབ་འཇུག་བྱེད་དང་པོ། ཞིབ་འཇུག་བྱེད་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། ང་རང་ཚོ་ནང་ལོགས་ལ་གནའ་སྔ་མོ་གི་རྩོད་པ་དེ་ཕྱི་རྒྱལ་ཚོ་རྒྱག་བསྡད་པ་རེད། ག་རེ་རྒྱག་པ་རེད་ཟེར་ན། བོད་ཀྱི་བླ་མ་ཚོ་ག་རེ་ལབ་རེད་ཟེར་ན། རྒྱུད་བཞི་ཟེར་ཡ་དེ་སངས་རྒྱས་བཀའ་ཡིན་ཟེར་ལབ་བསྡད་པ་རེད་བ། ཨ་ནི་ཁོ་རང་ཚོ་ཡང་ཞིབ་འཇུག་པ་ཁ་ཤས་བལྟས་དུས་ཙམ་པ་སངས་རྒྱས་བཀའ་ཡིན་ས་མ་རེད་ཟེར། བྱས་ཙང་གཞུག་གུ། མཁར་རྨེའུ་བསམ་གཏན་རྒྱལ་མཚན་གྱིས་ག་རེ་ལབ་རེད་ཟེར་ན། བོད་པ་ཚོ་གནའ་སྔ་མོ་ནས་རྩོད་པ་རྒྱག་གི་འདུག་སངས་རྒྱས་བཀའ་རེད་མ་རེད་ཟེར་བ་དེ་འདྲས་དེ་འདྲས་འདུག་ཟེར་བ་དེའི་རྩོམ་དུ་སྤེལ་བ་རེད། བོད་པ་ཚོ་གི་དུས་རབས་ཕལ་ཆེར་13ཙམ་ནས་འགོ་བརྩམས་པ་རེད། རྩོད་པ་བརྒྱབ་པ་རེད། ད་བར་དུ་རྒྱག་གི་ཡོད་རེད། དེང་སང་རྩོད་པ་དེ་ཚོ་ངོ་བོ་འགྱུར་ཚར་རེད། སྔས་མ་ཡིན་ན་རྩོད་པ་དེ་མང་ཆེ་ཤོས་སངས་རྒྱས་བཀའ་རེད་དང་མ་རེད་ཟེར་ཡ་དེ་རེད། དེའི་གི་ད་ལྟའི་དུས་ཚོད་ལ་བལྟས་པས་ན། བོད་པའི་མཁས་པ་སྔ་མ་ཚོ་ང་ཚོ་ལ་གནོད་ཞེ་པོ་ཅིག་སྐྱེལ་ཤག་ག་རེ་སྐྱེལ་ཤག་ཟེར་དུས། ང་ཚོ་གི་རིག་གཞུང་གི་དང་བ་ཆ་ཚང་རྒྱ་གར་ལ་རྩིས་སྤྲད་ཤག་ཁྱེད་རང་ཚོ་ཐུགས་ཡིད་མ་ཆེས་ན་སྟབས་བདེ་ཤོས་སྡེ་སྲིད་ཁོག་པོ་ནས་ལྟོས་དང་། བོད་ཀྱི་གསོ་བ་རིག་པའི་གི་ལོ་རྒྱུས་ཤེས་དགོས་རེད་ད། ལོ་རྒྱུས་ཤེས་ཡོང་དུས་ཙམ་པ་ག་རེ་ཤེས་དགོས་རེད་ཟེར་ན། སྔན་ལ་ལྷ་ཡུལ་ལ་ཇི་ལྟར་དར་ཚུལ། མི་ཡུལ་ལ་ཇི་ལྟར་དར་ཚུལ། མི་ཡུལ་ལ་ཇི་ལྟར་དར་ཚུལ་ཤེས་དུས་རྒྱ་གར་འཕགས་པའི་ཡུལ་ལ་ཇི་ལྟར་དར་ཚུལ། བོད་གངས་ཅན་གྱི་ལྗོངས་ལ་ཇི་ལྟར་དར་ཚུལ། ང་ཚོ་དཔེ་སྐྱོ་པོ་ཆགས་ཚར་ད། ཧ་ལས་པའི་སྐྱོ་པོ་ཆགས་ཚར། རྒྱ་གར་གྱི་བཤད་བཞག་པའི་གི་སྒྲུང་སོར་དེ་ཚོ་འཁྱེར་ཡོང་ཅིང་། སོ་སོ་ག་གེ་ཅིག་མེད་པ་བཟོས་ནས་བསྡད་ཡོད་རེད། ད་རུང་དགའ་ཐག་ཆོད་ཀྱི་དཔྲལ་ཀོ་སྒང་གཏུག་རོགས་ཨ་བརྒྱབ་ཤེས། བྱས་ཙང་མི་རབས་སྔ་མ་ཚོ་བཤད་བཞག་པ་100%རེད་ཟེར་ཡག་མི་འདུག་བ། བསམ་བློ་བཏང་ན་མ་གཏོགས། དུས་ཚོད་འགྱུར་ཚར་འདུག་བ། དུས་ཚོད་ཞེ་པོ་འགྱུར་འདུག་བ། སྔས་མ་བཤད་བཞག་པ་དེ་སོ་སོ་སྒང་ལ་འགྲམ་ལྕག་ཚ་ཐག་ཆོད་གཞུས་འདུག་བ། བྱས་ཙང་རྒྱ་གར་ད་ལྟ་དེར་འཁྱེར་ཡོང་གི་རེད། ཁྱེད་རང་ཚོ་བོད་པ་ཚོ་ལབ་འདུག་བ། སངས་རྒྱས་ཀྱི་གསུང་རེད། མ་མཐར་ཡང་སངས་རྒྱས་སྨན་གྱི་བླ་མའི་སྤྲུལ་པ་དྲང་སྲོང་རིག་པའི་ཡེ་ཤེས་དྲང་སྲོང་ཡིད་ལས་སྐྱེས་གཉིས་གསུངས་པ་རེད། གསུང་སའི་ཡུལ་དེ་རྒྱ་གར་ས་ཆ་གང་རུང་ཅིག་ལ་གསུངས་པ་རེད་ལབ་ཡོད་རེད་བ། ཡང་ན་རྡོ་རྗེ་གདན་རེད་ལབ་ཡོད་རེད། ཡང་ན་ག་རེ་ཟེར་རི་རབ་རྩེ་རེད་ལབ་ཡོད་རེད། ཡང་ན་ཨོ་རྒྱན་གྱི་ཡུལ་རེད་ལབ་ཡོད་རེད། གང་ལྟར་རྒྱ་གར་ས་ཆ་ཅིག་ལ་གསུངས་པ་རེད། ད་ངའི་རེད་འདུག་ག་ཟེར་ལབ་པ་རེད། ད་ངའི་རེད་འདུག་ག་ཟེར། རྒྱུད་བཞི་ཁྱོད་རང་ཚོ་མ་རེད་ད། རྒྱུད་བཞི་ལ་མིང་གསར་པ་དེ་འདྲ་གནང་འདུག་ག་རྒྱ་གར་གྱི་ཉེ་ཆར། ཆ་ཐུར་གར་ཅིག་ཅིག་ཅིག་ངས་དོན་དུ་བསྟན་ཆོག་རྒྱ་གར་མིང་གསར་པ་གནང་ཤག་རྒྱ་གར་ངས་མིང་གསར་པ་དེ་མཐོང་དུས་ཙམ་པ་ང་ཚོ་ངོ་ཤེས་པ་ད་ལྟའི་ཧྥ་ནན་ཌ་མེ་ཡར་ཟེར་ཡ་དེ་ཁོང་ཁྲོ་གིས་རྦད་དེ་རི་འགྲོ་བྱས་སོང་། ཧྥ་རན་སི་མཁས་པ་དེ། སྐྱག་རྫུན་ད་ག་རང་བཤད་ཤག་ཧང་ར་ཅིག་སངས་ཅིག་ཨ་ནི་ཁྱོད་རང་གིས་དེ་འདྲའི་སྐྱག་རྫུན་རེ་དགོངས་ཀྱི་འདུག་ན་སྐུ་མཁྱེན་ཡི་གེ་ཅིག་བྲི་རོགས་བྱས། ཡི་གེ་བྲིས་པ་རེད་ད། རྒྱ་གར་སྐྱག་རྫུན་བཤད་གི་ཡོད་རེད་ད། འཛམ་གླིང་ཐོག་ཡོངས་རྫོགས་ཡང་འདི་རྐྱང་རྐྱང་བརྩི་མཁན་མ་རེད་ད། དྲང་བདེན་ལ་དགའ་བའི་མི་མང་པོ་ཡོད་རེད། དྲང་བདེན་ལ་དགའ་བའི་མི། དཀར་པོ་ཡིན་ན་འདྲ་ནག་པོ་ཡིན་ན་འདྲ་གང་ལྟར་དྲང་བདེན་ལ་དགའ་བའི་མི་ཡོད་རེད། བྱས་ཙང་ང་རང་རང་གི་དེ་ཚོ་ལ་བརྟེན་ནས་ག་རེ་ཡིད་ཆེས་ཅིག་ཡོད་ཟེར་ན། དྲང་བདེན་ཟེར་ཡ་དེ་མཐར་ཐུག་ཁེ་རག་གི་རེད། ཁེ་བཟང་ཟེར་ན་འདྲ་རྒྱལ་ཁ་ཐོབ་ཀྱི་རེད་བསམ་པའི་ཡིད་ཆེས་ཅིག་ཡོད། དེ་ནས་ངའི་མཛུབ་ཁྲིད་དགེ་རྒན་རྒྱལ་གནས་དུ་རྒྱ་མཚོ་མཆོག་གིས་གསོ་བ་རིག་པའི་ཐོག་ལ་གང་